ཡ་ད་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཡང་དེ་ད་རིང་དེ་ནི་མ་བྱས་ནས་ད་དུས་ཚོད་འགྲོ་ཏེ་ཅིག་བྱུང་སོང་། ཨ་ནི་དུས་ཚོད་འདི་དང་སྟབས་བསྟུན་ནས་ད་ཁྱེད་རང་ཚོ་མཉམ་དུ་ལ་ཡང་ཅིག་བཀའ་མོལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། སྤྱི་བཏང་གི་ད་ཁ་སང་གོ་རྟོགས་སྤེལ་བའི་ཆེད་དུ་ཨ་ནི་ང་ཚོ་སྤྱི་བཏང་བཙན་བྱོལ་བོད་གཞུང་འདི་རེད་བ། དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ། བོད་གཞུང་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་གཞུང་འདི་ཨ་ནི་ནང་མི་དང་མ་སོང་ན་ནང་མི་གསུམ་གྱི་སེམས་བདེ་སྐྱོ་འདྲ་བོ་བྱས་ནས་ཨ་ནི་ད་ལྟ་མི་མང་པོ་ཅིག་གི་སེམས་པ་ལ་བསམ་བཞིན་དུ་ཨ་ནི་ཁ་ནས་མ་ཐོན་ནས་ད་སོ་སོ་གི་ད་ག་ལབ་དགོས་རེད། འགོག་རྐྱེན་ལབ་དགོས་རེད་བ། དཀའ་ངལ་མང་པོ་ཅིག་ལ་ལྟ་ནས་ཨ་ནི་སེམས་པ་ལ་བསམ་ན་ཡང་ཁ་ནས་འདོན་མ་ཐུབ། ཁ་ནས་འདོན་དགོས་བསམ་ན་ཡང་དུས་ཚོད་ཏག་ཏག་ཅིག་མ་རེད། ད་དེ་འདྲའི་གི་ཨ་ནི་དཀའ་ངལ་མང་པོ་ཅིག་བྱས། ཨ་ནི་ལོ་མང་པོ་ཅིག་སྔོན་ནས་བསྟན་འཛིན་ཡེ་ཤེས་ཀྱིས་གང་གསར་པ་བཤད་བཞག་པ་གང་མ་རེད། ནང་མི་གསུམ་སྐོར་བཤད་ཡོང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་དེ་ནས་མར་ཅིག་གསར་པ་བཤད་བཞག་རྒྱུ་གང་མ་རེད་རོ། ད་དེ་ང་ཚོ་མི་ཐོག་གསུམ་གྱི་ཨ་ནི་མི་ཐོག་གསུམ་ནང་ལོགས་ལ་བྱུང་བཞག་པའི་གི་ཨ་ནི་རྙོག་དྲ་ཅིག་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་ཁ་སང་ཨ་ནི་བཙན་བྱོལ་གཞུང་དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ། ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་གཞུང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་མ་གཏོགས་རོ། ཨ་ནི་འདིའི་བར་གྱི་ད་ནང་མི་གསུམ། སྐྱབས་མགོན་རིན་པོ་ཆེ་མ་གཏོགས་རོ། ཨ་ནི་ད་ནང་མི་གསུམ་འདི་གི་སྡིགས་ར་བ་ལ་ཚུད་དེ་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་རོ་ཡ། ཨ་ནི་ནང་མི་གསུམ་འདི་ལབ་དུས་ཙམ་པ་ལ་ཡང་སྡེ་བ་ལ་ཅིག་ད་ཁྱོད་དཔེ་ཚབས་ཆེན་པོ་ཡིན། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་ཁྱོད་ཀྱིས་ད་སྐུར་བ་བཏབ་པ་འདྲ་བོ། ད་དང་པོ་དེ་ལ་རོ། མི་ཐེབས་ཆག་ངེད་ཀྱི་སངས་རྒྱས་ཐམས་ཅད་མཁྱེན་པ་སྤྱན་རས་གཟིགས་ལ་ཨ་ནི་སྐུར་བ་བཏབ་པ་ར་ཅིག་ཡིན་ན་ང་རང་སྐེ་ལ་རྡོ་བཏགས་ནས་ཆུ་ནང་ལ་མཆོངས་པ་དང་གཅིག་པ་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཡིད་ཆེས་བྱེད་དེ་ངེད་ཅིག་དང་སངས་རྒྱས་ཐམས་ཅད་མཁྱེན་པ་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་ཅིག་ལ་རོ། ཡང་འདི་ཁ་ནས་ཅིག་བཤད་པ་གཅིག་པོ་ཅིག་མིན་པ་རོ། ངེད་ཀྱི་ཡབ་གཞིས་ལབ་དུས་ཙམ་པ་ལ་རེད། སངས་རྒྱས་ག་བ་བྱུང་ན་འདི་མཉམ་དུ་མཉམ་དུ་ལ་བདུད་བྱུང་གོ། དེ་འདྲ་ཡིན་དུས་ཙམ་པ་ངས་ཚང་མ་བདུད་རེད་ད་ཅིག་ལབ་ཡོད་མེད་རོ། ཡིན་ན་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་ལ་གནོད་སྐྱེལ་བ་མ་གཏོགས་རོ། མཛད་འཕྲིན་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཕན་ཐོགས་བཞག་པ་དེ་མང་ཉུང་བརྩི་བ་ར་ཅིག་ཡིན་ན་ཨ་ནི་གནོད་སྐྱེལ་བ་དེ་མང་ང་ཡོད་རེད་ད། རོ། རྒྱལ་བ་རིན་པོ་ཆེ་གི་ད་སྐུ་མཆེད་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་བརྒྱབ་ཡོད་མ་རེད་ལབ་མེད་ད། དཀའ་ལས་བརྒྱབ་པ་ལ་རྗེས་སུ་ཡི་རང་ཡོད། དཀའ་ལས་བརྒྱབ་ས་ག་བ་ཡིན་ཙང་དཀའ་ལས་བརྒྱབ་ཡོད་ཙང་ང་ཚོས་ཀྱི་བཤད་ཡས་ཅིག་གི་ད་བཤད་ཡས་ཅིག་རག་གི་འདུག་བ། དེ་ཡིན་དུས་མི་བཅས་གང་སྐུ་ཅིག་མ་བྱེད་མཁན་དེ་ཨ་ནི་གང་སྐུ་ཅིག་བཤད་ཡས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱི་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་དཀའ་ལས་བརྒྱབ་སྐྱོར་ལ་རྗེས་སུ་ཡི་རང་ཡོད། དེ་ཚོ་ལ་ང་བཅས་དོགས་པ་རྣམ་རྟོག་བཅས་མེད། ཡིན་ན་ཡང་འདིའི་ནང་ལོགས་ལ་ཨ་ནི་དཀའ་ངལ་མང་པོ་ཅིག་ལ་ད་སྲས་རྒྱ་ལོ་དོན་གྲུབ་ཡིན་ན་འདྲ། ཨ་ནི་དེ་ནང་བཞིན་གྱི་མར་རིམ་བྱོན་བྱས་ནས་ད་སྤུན་ཀྱག་སྐུ་མཆེད་ཨ་ནི་ལབ་རྒྱུ་ལེན་རྒྱུ་མང་པོ་ཆགས་ཡོད་རེད་བ། ད་ང་རང་གི་རྩིས་དེ་ཟེར་དེ་ད་དངོས་གནས་ཁོ་རང་མི་མང་ལ་ཕན་ཐོགས་ཡག་སྟག་འཚེར་རིན་པོ་ཆེ་འདི་ངས་ཞེ་པོ་བརྩི་གི་ཡོད་རེད་བ། ནམ་རྒྱུན་ནས་ཨ་ནི་ཅིག་ལངས་ཕྱོགས་ཀྱི་ཆ་ནས་ཡིན་ན་འདྲ། ཨ་ནི་སྤྱི་བཏང་གི་ད་ཅིག་བསམ་བློ་བཏང་ཕྱོགས་མི་མང་བདེ་སྡུག་རང་ལ་བསམ་བློ་བཏང་བསྡད་མཁན་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་དེ་འདྲ་ད་ཡག་པོ་ཅིག་ཡོད་རེད་བ་ཡ། ཨ་ནི་ངེད་ཀྱི་ཁ་སང་འདི་དཔེ་ཞིག་ཤར་ད། རྒྱལ་བ་རིན་པོ་ཆེ་སྐུ་མཆེད་ཡིན་ན་ཡང་འདི་ག་དཀའ་ངལ་འཕྲད་བཞག་ནང་མི་གསུམ་འདི་གི་ཨ་ནི་བར་ལ་ཚུད་ནས། དཔེར་ན་ཇ་པན་གྱི་དོན་གཅོད་ང་ཚོ་རྙོག་དྲ་ཡོད་རེད་ད། རྒྱ་རི་ཚང་གི་ཨ་ནི་རྒྱ་རི་པད་མ་རྒྱལ་པོ་ལབ་ན་འགྲིག་གོ་རེད་བ། དེ་འདྲས་ཀྱི་རྩིས་མ་སྤྲད་ནས་སྟག་འཚེར་རིན་པོ་ཆེ་སྐད་ཤོར་བ་དེ་དངོས་ཡོད་གནས་སྟངས་རེད། རེད་བ། ཡིན་ནའི་ད་འདི་ཚོ་དེབ་ཐོག་ལ་གང་བཀོད་ཡོད་ན་འདྲ་མེད་ན་འདྲ། ད་ངས་དེབ་ཐོག་ལ་ཡོད་སྐྱོ་དེ་ཚོ་ཁྱེད་རང་ཚོ་དེབ་ཐོག་ནས་ལྟ་ཡ་ཡོད་རེད། དེབ་ཐོག་ལ་མེད་པ་དེ་ཚོ་ང་ཚོས་ཀྱི་ད་དངོས་གནས་ཁོ་རང་ཅིག་ཕྱི་གསལ་ནང་གསལ་བྱས་ནས་ད་ང་ཚོ་བཙན་བྱོལ་ཁོང་ཚོ་དར་ནག་རེད། ཁོང་ཚོ་དར་དམར་རེད། ཨ་ནི་ཅིག་དེ་འདྲའི་རྐྱང་རྐྱང་བཤད་ནས་ལག་པ་འཇུ་ས་ཅི་ཡང་མེད་སྐྱོ་ཅིག་བཤད་བསྡད་པ་ར་ཅིག་ཡིན་ན་འགྲིག་གོ་མ་རེད། འདི་གི་དཀའ་ངལ་སེལ་གོ་རེད་ལབ་ན་དཀའ་ངལ་སེལ་གོ་མ་རེད། འདི་གི་དཀའ་ངལ་ཆེ་རུ་འགྲོ་གོ་རེད། ད་སྤྱི་ཚོགས་ལ་དཀྲུག་ཤིང་རྒྱབ་ལབ་ཡ་དེ་འདི་རྙོག་དྲ་འདི་ནས་ཆགས་གོ་རེད། ད་ཅིག་ཇེ་ནེ་ར་ལའི་ཛི་ལབ་ཀྱི་རེད། ཨིན་ཇི་སྐད་ལ་མ་སོང་ན་ང་ཚོ་གི་རྦད་ཁོ་རང་ཆེན་པོ་འདི་ཆུང་ཆུང་བཟོ་ཡའི་ཚབ་ལ་ཨ་ནི་རྦད་ཁོ་རང་དེ་ལས་ཆེ་རུ་བཏང་ནས་རེད་བ་ཡ། དཔེར་ན་འདྲ་བོ་ཡིན་ན། ཁྱོད་ཚོ་ལྡི་ལི་ཆུ་སྒང་རེད་ལབ་ཡོད་རེད། དཔེར་ན་འདྲ་བོ་ཐུ་ད་ལྟ་དེ་ད་ཀླ་ཀློ་རང་རེད། མི་ད་ག་ལབ་དགོས་རེད། ཐུབ་བསྟན་ཐོགས་མེད་ལབ་མ་རེད། ཨ་མདོ་ཐུབ་བསྟན་ཐོགས་མེད། ངས་ག་དུས་ཡིན་ན་ཨ་མདོ་ཟེར་བྱས་འབོད་ཀྱི་ཡོད། འདི་ག་ཅི་ཡིན་ལབ་ན་ཨ་མདོ་གི་ག་ལབ་དགོས་རེད། ད་ཅིག་རྐང་པ་འཐེན་མཁན་ཞབས་འདྲེན་མཁན་ལབ་དགོས་རེད། ཨ་མདོ་མི་གི་བྱས་རྗེས་འདི་རྐང་པ་འཐེན་མཁན་གྱི་མི་ཅིག་ཡོད་རེད། འདི་བྱེད་དུས་ཙམ་པ་ལ་ངས་ཨ་མདོ་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཨ་མདོ་མི་མང་ཚོ་གིས་ཁོ་ལ་ཅིག་སློབ་གསོ་ཅིག་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁྱོད་རང་གིས་བྱས་ནས་ང་ཚོ་མིང་ཆད་ཆགས་ཀྱི་འདུག་ད་ལབ་ཡ་དེ་ཡ་གལ་ཆེན་པོ་རེད། ང་ཚོ་ཡག་ག་དེ་ཡིན་དུས་ངའི་ཁྱོ་ག་ཡིན་ལབ། སྡུག་ག་དེ་ཡིན་དུས་ང་བདག་པོ་རྒྱག་གི་མེད་ལབ་ན་འགྲིག་གི་མ་རེད་བ། འདི་ནང་བཞིན་གྱི་སྤྱི་བཏང་གི་ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་རེད་བ། ཨ་ནི་ཅིག་མང་པོ་ཅིག་བཟོས་བསྡད་ཀྱི་འདུག་བ་རེད་བ་ཡ། སྤྱི་བཏང་གི་སྡེ་ཁོ་རང་ལ་རེད་བ། དགོན་པ་ཡིན་ན་འདྲ། དགོན་པ་ཁོ་རང་གང་ཟག་སྡེ་གང་ཟག་ལ་ཨ་ནི་ཅིག་ངོ་རྒོལ་རྒྱག་བསྡད་ཡ་འདྲ་བོ། ཨ་ནི་ཅིག་ད་ག་ལབ་དགོས་རེད། ཆོལ་ཁ་གསུམ་གྱི་མི་ཚང་མས་ཀྱི་རྩིས་བསྡད་སའི་གི་བླ་ཆེན་ཁག་ལ་ཁ་བཏང་ཡ་འདྲ་བོ་དང་། དེ་འདྲའི་ཨ་ནི་ཅིག་ལྡི་ལི་ཆུ་སྒང་དང་ལྡི་ལི་ཆུ་སྒང་ཁ་ཡ་བཀྱག་ཡོང་དུས་ནས་ལྡི་ལི་ཆུ་སྒང་དང་ཆུ་སྒང་ལྡི་ལི་ཆུ་སྒང་དང་དེ་འདྲའི་ཁ་རྙོག་དྲ་མ་རེད། དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད་ཀྱི་རྙོག་དྲ་དེ་མདོ་སྟོད་མི་མང་ལ་རྙོག་དྲ་རེད་ཡ། ངས་དེ་ཅིག་འོང་དེ་འདྲའི་བཤད་བདེ་བ་ར་ཅིག་ཡིན་ན། མི་ཐེར་འདོན་མ་བྱེད་པ་ར་ཅིག་ཡིན་ན། དེ་འདྲའི་བཤད་བདེ་བ་ར་ཅིག་ཡིན་ན། དེ་རྙོག་དྲ་དེ་ཆེན་པོ་ཆགས་ཡ་རེད་མ་གཏོགས་རྙོག་དྲ་དེ་ཆུང་ཆུང་ཆགས་དགོས་མ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ཀྱི་ཁ་སང་ནང་མི་གསུམ་གྱི་དཀའ་ངལ་འཁྲིད་དགོས་རེད་ད་ལབ་དུས་ཙམ་པ་ལ་ངས་ཐེར་འདོན་བྱེད་དགོས་རེད། ད་འདི་བསྟན་འཛིན་ཡེ་ཤེས་ཀྱིས་ཞེ་པོ་བསམ་བློ་བཏང་ནས་བཟོས་བཞག་པ་གང་མ་རེད། བསྟན་འཛིན་ཡེ་ཤེས་ཀྱིས་ལོ་མི་རབས་གསུམ་ལབ་དགོས་རེད། ལོ་30 30 30 ནང་ལོགས་ལ་ཁོང་ཚོ་གི་བྱས་རྗེས་ག་རེ་བཞག་འདུག་རྙོག་དྲ་ག་རེ་ཆགས་འདུག་རྙོག་དྲ་མ་འདྲ་བ་རེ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 ། ང་ཚོ་བཙན་བྱོལ་གྱི་མ་རྩ་ནས་ཅིག་སྒྲོམ་གཞི་དེ་མར་ཅིག་ལྟ་ཡོང་དུས་ཙམ་པ་ལ་དཀའ་ངལ་ཚང་མ་ད་ལྟ་བྱུང་བསྡད་རྒྱུ་དེ་ང་ཚོ་ལ་ང་རང་ཚོ་གི་དུས་ཚོད་དེ་ལ་འདི་གསར་བ་ཡིན་དུས་ཙམ་པ་ལ་ང་ཚོའི་འདི་གསར་བ་རེད། འདི་གསར་བ་གང་མ་རེད། གནད་དོན་འདི་མི་ཐོག་གསུམ་ནས་མར་བྱུང་བཞག་རྒྱུ། མི་ཐོག་རེ་རེ་ལ་ལོ་30 30 ལ་འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད། འདི་ནང་བཞིན་ང་ཚོ་བཙན་བྱོལ་གྱི་ཨ་ནི་གཞུང་འདི་ལོ་30 30 30 ལ་གནད་དོན་མང་པོ་ཆགས་ཡོད་རེད་བ། ང་ཚོ་ག་དུས་ཡིན་ན་བོད་པ་ནང་ལོགས་ལ་མ་རྩ་ནས་སྤྱི་བཏང་གི་མཁས་པ་ང་ཡིན་ལབ་མཁན། ང་འཇོན་གྱི་ཡོད། ངས་ཀྱིས་ཅིག་རྒྱལ་རབས་ལོ་རྒྱུས་བྲིས་ཡོད་ལབ་མཁན། ད་མཁས་པ་མང་པོ་ཡོད་རེད་བ། ལོ་རྒྱུས་བྲིས་བསྡད་མཁན་དེ་འདྲ། ཡིན་ནའི་ལོ་རྒྱུས་དེ་ག་དུས་ཡིན་ན་ངས་ཀྱིས་ག་རེ་ལྟ་གི་ཡོད་ལབ་ན། ལོ་རྒྱུས་དེ་མར་ལྟ་གི་ཡོད། ཡིན་ནའི་འདི་ལོ་རྒྱུས་དེའི་ནང་ལོགས་ལ་ཅིག་ག་ལབ་དགོས་རེད། སྡུག་པ་དེ་ཅིག་བྲིས་ཀྱི་མ་རེད། Noodles Making of Kalimpong། སྐུ་ངོ་གསང་བ་ཆེན་པོ་རྒྱ་ལོ་དོན་གྲུབ་ཀྱིས་དེབ་ཅིག་བྲིས་ཡོད་རེད། འདིའི་ནང་ལོགས་ལ་དཀའ་ལས་བརྒྱབ་པའི་རྒྱལ་རབས་དང་ཡུལ་ཤེས་པའི་ཤེས་རབ་མང་པོ་བྲིས་ཡོད་རེད། དྲང་པོ་ལབ་དགོས། ངས་དོན་དག་རྡོག་རྡོག་བཤད་ན་ངེད་ཀྱིས་འདི་ཚོ་རྒྱག་ཡོད་མ་རེད། འདི་ཚོ་ཡག་པོ་ཡོད་མ་རེད། འདི་ཚོ་བྱས་ཡོད་མ་རེད་ལབ་དགོས་མ་རེད། ད་དཀའ་ལས་བརྒྱབ་པའི་རྒྱལ་རབས་བྱས་གསེར་ལབ་པའི་འདི་ཚོ་བྲིས་ཡོད་མ་རེད། རོ། རྙོག་དྲ་ལབ་པའི་དེ་ཚོ་རྙོག་དྲ་ཡོད་སྐྱོ། རྙོག་དྲ་དངོས་གནས་ནོར་འཁྲུལ་ཤོར་སྐྱོ་ཅིག་ཡོད་རོ། ངེད་ཀྱི་དེ་ནས་འཐུས་ཤོར་འགྲོ་ལབ་ཡ་ཅིག་ཡོད་རོ། འོ་འདི་ཚོ་ཡོད་མ་རེད། དེ་ནང་བཞིན་གྱི་ད་ང་ཚོ་ཨ་མདོ་དགེ་འདུན་ཆོས་འཕེལ་རོ། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ནང་ལོགས་ལ་ཡིན་པ་ར་ཅིག་ཡིན་ན། དཀའ་ལས་བརྒྱབ་པའི་རྒྱལ་རབས་བོད་ཀྱི་ལོ་རྒྱུས་དེ་ཚོ་མང་པོ་ཡག་པོ་ཞེ་པོ་བྲིས་ཡོད་རེད། ད་ང་ཚོའི་གི་ཁུངས་བསྟན་ས་འདྲ་བོ་དེ་ཚོ་རེད། ཡིན་ནའི་འདི་ནང་ལ་རྭ་སྒྲེང་རིན་པོ་ཆེ་དང་དེ་ཚོ་གི་བྲིས་ཡོད་མ་རེད། ག་ཅི་ནས་བྲིས་ཡོད་མ་རེད། རྭ་སྒྲེང་རིན་པོ་ཆེ་བཀྲོངས་མཁན་གྱི་ཨ་ནི་ད་འགན་འཁྱེར་ཏེ་ད་ང་ཚོའི་ཚང་མས་རྭ་སྒྲེང་རིན་པོ་ཆེ་གི་ད་རྙོག་དྲ་འདི་ལ་ཨ་ནི་འགན་འཁྱེར་མཁན་དེ་ཚོ་གི་སྤུན་ཀྱག་འདྲ་བོ་འགྲོ་བསྡད་རྒྱུ་འདྲ་བོ་དང་དེ་འདྲས་ཕྱིན་ནས་རོ། ད་ངས་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་ལབ་ན། ང་ཚོས་ལོ་རྒྱུས་ཅིག་བྲིས་པ་ར་ཅིག་ཡིན་ན་འདྲ། ད་སོ་སོའི་གི་མི་ཚེ་སྐོར་ལ་བྲིས་པ་ར་ཅིག་ཡིན་ན་འདྲ། ག་རེ་བྲིས་པ་ར་ཅིག་ཡིན་ན་འདི་ནང་ལོགས་ལ་དངོས་གནས་ཁོ་རང་མིའི་མི་ཚེ་ནང་ལ་ཡག་པོ་རྐྱང་རྐྱང་ཡོང་བསྡད་རྒྱུ་དང་སྡུག་པོ་རྐྱང་རྐྱང་ཡོང་བསྡད་རྒྱུ་མ་རེད་བ། སོ་སོའི་གི་བྱས་ནས་སྡུག་པོ་ཡོང་རྒྱུ་མང་པོ་ཡོད་རེད། ནོར་འཁྲུལ་ད་ང་ཚོ་གི་མི་འདོད་དཀའ་ངལ་ག་རེ་འཕྲད་པ་ར་ཅིག་ཡིན་ན་ཆོས་ནང་ནས་བཤད་པ་ར་ཅིག་ཡིན་ན་སོ་སོ་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་ཀྱི་ཡོད་རེད་བ། འགོ་བཙུགས་ས་དེ་སོ་སོ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཡིན་དུས་གནས་ཚུལ་བྲིས་མཁན་ཚང་མས་གི་གནས་ཚུལ་དངོས་གནས་ཁོ་རང་མ་དྲང་པོ་བྲིས་ཡོད་རེད་པས་ལབ་ན་ངས་བྲིས་པ་ལ་ངོས་འཛིན་བྱེད་ཀྱི་མེད། དྲང་པོ་ལབ་རོགས་ཡ། ང་ཚོ་བོད་པའི་གི་སྡུག་ག་ཚང་མ་མར་སྦས་ཅིག་དང་ཨ་ནི་ཡག་ག་ཚང་མ་ཡར་འཕྱར་བསྡད་དེ་ལུགས་སྲོལ་རེད། ལོ་རྒྱུས་མཁས་པ་མང་པོ་གིས་ཡི་གེ་བྲིས་ཡོད་རེད། འདི་ནང་ལ་མི་ཚེ་ནང་ལོགས་ལ་སོ་སོ་གི་ཨ་ནི་སོ་སོ་གི་ནོར་འཁྲུལ་བྱས་ནས་ནོར་འཁྲུལ་ལབ་དུས་ཙམ་པ་ལ་སྒེར་པའི་གི་སོ་སོ་སྒེར་གྱི་ནོར་འཁྲུལ་སྐད་ཞིག་མེད་ད་ནོར་འཁྲུལ་ཆེན་པོ་རོ། སྤྱི་པ་ལ་གནོད་སྐྱེལ་ཡ་གི་ནོར་འཁྲུལ་ཆེན་པོ་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་ཚང་མ་ཡག་པོ་ཅིག་བྲིས་པ་ར་ཅིག་ཡིན་ན། ཨ་ནི་ཅིག་ཀློག་མཁན་ཡིན་ན་ཡང་ཅིག་དངོས་གནས་ཁོ་རང་ཅིག་ང་ཚོ་བློ་ཟུར་དུ་གནས་ནས་ཨ་ནི་ཕར་ཚུར་ཐག་གཅོད་བྱེད་ཡ་ཡོད་རོ། ད་དེ་ཚོ་ལོ་རྒྱུས་མང་ཆེ་དེ་འདྲ་འདྲ་བོ་རེད། སྤྱི་བཏང་གི་ངས་དེ་ཚོ་མཁས་པ་དེ་ཚོ་ལ་ཡང་ཅིག་ང་ཞེ་པོ་ཅིག་ཤེས་ཀྱི་ཡོད་ལབ་དེ་འདྲ་ནི་མ་རེད། ཁྱོད་ཚོ་ཤེས་ཀྱི་མེད་པ་ནི་ཁྱོད་ཚོ་ཧ་གོ་གོ་བ་རེད་རོ། ཡིན་ནའི་ངས་ཀྱི་ད་ད་ལྟ་ སྤྱི་ཚོགས་ནང་ལོགས་ང་ཚོ་ཐེར་འདོན་བྱས་ནས། ད་འདི་ཚོ་དཀའ་ངལ་འདི་ཚོ་རེད་འདུག་ད། ནང་མི་གསུམ་འདི་གིས་ཨེ་འདྲ་བྱས་ནས་བོད་ད། ང་ཚོ་བཙན་བྱོལ་གཞུང་ལབ་ན་འདྲ་བོད་གཞུང་ལབ་ན་འདྲ་ཚང་མ་ལ་བེད་ཁོ་རང་མི་འདུག་མེ་མདའ་དང་མ་སོང་ན་ཁ་སྒོར་ནས་མ་མི་འདུག་ད་སྐད་བརྒྱབ་ན་མ་མེ་མདའ་རྒྱབ་ཆོག་ཆོག་འདྲ་བོ་བྱས་ནས་རོ། འདི་འདྲའི་བྱས་ནས་ང་ཚོ་དྲག་གནོན་འདྲ་བོ་ཅིག་ག་ལ་བ་ལ་དེ་བཞག་ཚུད་བཞག་ལབ་དུས་ཙམ་པ་ལ་འདི་ངེད་ཀྱི་མི་མང་བསྟན་འཛིན་ཞིག་གི་གསལ་བོ་བཤད་གསལ་བོ་བཤད་པ་གང་མ་རོ། ཁྱོད་རང་ཚོ་ཧ་གོ་གོ་པར་རོ། ཡིན་ནས་ཡང་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ལམ་སང་འདི་ལ་བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་འདི་གི་རྒྱབ་ལོགས་ལ་ཨ་ནི་སྒྲོ་བཏགས་ནས་སྤྱི་བཏང་གི་ལྡི་ལི་ཆུ་སྒང་གི་སྐད་ཆ་བཤད། ལྡི་ལི་ཆུ་སྒང་གི་འདི་འདྲའི་སྐད་ཆ་བཤད་པ་ང་གོ་མ་མྱོང་། མི་ཚེ་ནང་རོ། ཨ་ནི་ཁ་ཤས་ལབ་ན་ལི་ཐང་ཨ་སྟག་གི་སྐད་ཆ་དེ་འདྲ་རེད་ཟེར། ལི་ཐང་ཨ་སྟག་ལབ་ཡ་དེ་ངའི་མི་ཚེ་ནང་ལ་རོ། ག་ལ་གོ་རེ་མཐོང་མ་མྱོང་རོ། དང་པོ་ལ་དངོས་སུ་མཐོང་མ་མྱོང་རོ། ལི་ཐང་ཨ་སྟག་གི་སྐད་ཆ་ཉན་མ་མྱོང་ད་ལྟ་བར་དུ། དངོས་གནས་ལ་ཡིན་ད་ལི་ཐང་ཨ་སྟག་གི་སྐད་ཆ་ཉན་མ་མྱོང་ང་རོ། འདི་ཡང་ཁྱོད་རང་ཚོ་ཡིད་ཆེས་ན་འདྲ་མ་ཆེས་ན་འདྲ་ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལི་ཐང་ཨ་སྟག་སྐད་ཆ་ཉན་མ་མྱོང་རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ང་དེ་འདྲས་ཕོ་ལོ་བྱེད་དེ་ངས་དེ་འདྲས་གང་མེད། ཨ་ནི་ངེད་ཀྱི་དེ་ལ་རྒྱལ་བ་རིན་པོ་ཆེ་ལ་མ་ཅིག་གི་ད་ཡང་ང་ལ་དེ་འདྲས་ཀླ་ཀློ་ཨ་མདོ་ཐོགས་མེད་ཀྱི་བཤད་བསྡད་རྒྱུ་དེ་འདྲས་ཆུང་ཆུང་ཅིག་མཐོང་སོང་། ཨ་ནི་དེ་འདྲས་ཅིག་གི་ནང་ལོགས་ལ་ཨ་ནི་ཁོས་ང་ཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ད་དེ་འདྲས་ཞུ། ད་ཁྱོད་རང་ཚོ་ག་རེ་བསམ་ན་བསམ་རོ། ཡིན་ནས་ངས་ཀྱི་སངས་རྒྱས་དངོས་སུ་འདུ་ཤེས་བཞག་གི་ཡོད་བ་ཅིག་དང་འདི་ང་སུ་གཅིག་ལ་ཨ་ཞང་ཆོས་རྒྱལ་པོ་ལ་མ་གཏོགས་རྩིས་སྤྲད་འོ་མེད་རོ་ཡ། སུ་གཅིག་ལ་གསལ་བཤད་བྱེད་དགོས་མེད་ཀྱི་ང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་ལ་མི་འདོད་ཁ་བཏང་གི་མེད་ལ། ངེད་ཀྱི་སེམས་པ་འདི་ངས་ཧ་གོ་གི་རེད། ངེད་ཀྱི་ཁྱོད་རང་ཚོ་ལ་ག་རེ་ལབ་ཐུབ་ཀྱི་རེད་ལབ་ན་ཀུན་འདི་ག་ས་རྒྱལ་བ་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ་ཡིན་པ་ཅིག་དང་། འདི་ངས་མང་པོ་བསྒྲུབས་ཡོད། འདིའི་ནང་ལོགས་ལ་སྐུ་ག་འདྲས་རེད་རོ། འདི་ས་སྐྱ་བཀའ་བརྒྱུད་རྙིང་མ་རིས་སུ་མ་ཆད་པའི་བླ་ཆེན་ཁག་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་ལ་བསྒྲུབས་ཡོད་རེད་རོ་ཡ། ཨ་ནི་སྔ་འགྱུར་བླ་མའི་རྙིང་མ་ཡིན་ན་རྙིང་མའི་བླ་མ་ཡིན་ན་འདྲ་རོ། འཁྲུལ་ཞིག་རིན་པོ་ཆེ་གི་རོ། གསོལ་འདེབས་བྱིན་རླབས་བདུད་རྩི་སྤྲིན་ཕུང་ནང་ལ་བསྒྲུབས་ཡོད་རེད། འདི་ནང་བཞིན་གྱི་ས་སྐྱ་བཀའ་བརྒྱུད་རྙིང་མ་ད་བླ་ཆེན་ཁག་ཚང་མས་ཀྱི་ང་ཚོ་གི་ད་ཆོས་བརྒྱུད་ཁག་ཚང་མས་ཀྱི་རོ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཡིན་པ་དེ་བསྒྲུབས་ཡོད་རེད། ད་འདི་ལས་ལྷག་ཁོང་ཚོ་ལ་ལྷག་ཡིད་ཆེས་ཟེར་ས་ཡོད་མ་རེད་ད་རོ་ཡ། ཨ་ནི་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ངས་ཁ་སང་ག་ལ་བ་རེད། རྒྱལ་བ་རིན་པོ་ཆེ་འདི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་ཨ་ནི་སྔོན་མ་བོད་ནང་ལོགས་ལ་ཨ་ནི་སྤྲུལ་པའི་གི་རོ་ཁ་དེ་འདྲ་བཏོན་ཡོད་པ་དང་། འདུ་འཛུགས་ཚང་མ་མདོ་ཡི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་གསུངས་བཞག་ལ་ནི་ངེད་ཀྱིས་དེ་འདྲའི་ལོ་རྒྱུས་བཤད་མྱོང་། ད་ང་དེ་འདྲའི་ང་འདི་ངེད་ཀྱིས་ག་རེ་བྱས་ནས་ཤེས་ཀྱི་ཡོད་ལབ་ན་རོ། ངས་རྒྱལ་བ་རིན་པོ་ཆེ་དེ་གྲྭ་ཆས་གྱོན་ཤག་རྒྱལ་བ་རིན་པོ་ཆེ་ང་ཚོ་བོད་པ་ལ་ད་ང་ཚོ་བཙན་བྱོལ་མི་མང་དེ་ལ་དཔེ་བཀའ་དྲིན་ཆེན་པོ་རེད། བོད་མི་མང་ལ་བཀའ་དྲིན་ཆེན་པོ་རེད་ལབ་ནས་ངས་དད་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ངས་དད་པ་བྱེད་ཡས་དེ་སངས་རྒྱས་དངོས་སུ་དད་པ་བྱེད། སངས་རྒྱས་དངོས་སུ་དེ་དང་པོ་སྒྲུབ་དགོས་རེད་སོ་སོ་གི་རེད་བ། སངས་རྒྱས་དངོས་རེད་འདུག་བས་མི་འདུག་བས། རོ། དཔྱད་པ་བྱེད་ཡ་ལ་ང་ཚོ་ལ་འདི་ཡོད་མ་རེད། ཡིན་ན་ཡང་སངས་རྒྱས་དངོས་རེད་འདུག་བས་མི་འདུག་བས་སུས་ལབ་ཡོད་རེད། རོ། འདི་སུས་སངས་རྒྱས་དངོས་སུ་སྒྲུབ་མཁན་སུ་རེད། བླ་ཆེན་ཁག་རོ། འདི་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་ཅིག་གི་ད་དད་པ་ཡོད་མ་ཡོད་སྐད་ཆ་བཤད་པ་འདྲ་ཅིག་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་གིས་ལབ་པ་ནང་བཞིན་རེད། ང་ལ་དད་པ་ཆེ་ཡ་ཕལ་ཆེར་ཡོད་ཀྱི་མ་རེད། རོ་ཡ། དངོས་གནས་རེད། ང་རང་གི་རྩིས་གཞི་འདྲ་བོ་ཅིག་ཡིན་ན་ང་ལ་དད་པ་ཆེ་ཡ་རྒྱལ་བ་རིན་པོ་ཆེ་ལ་མེད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་ང་ཡ་ཡིན་དུས་འདི་ག་གི་སྤོབས་པ་ཡོད། རོ། འདི་ཧ་གོ་དགོས་རེད། ད་ང་ཚོ་ཚང་མ་ཅིག་གི་སྐད་ཆ་བཤད་པ་ད་ཐུབ་བསྟན་ཐོགས་མེད་འདྲ་བོ་འདི་འདྲའི་འདྲ་བོ་ཅིག་གི་རྒྱལ་བ་རིན་པོ་ཆེ་ག་ཚོད་ལུས་ངག་ཡིད་གསུམ་གྱི་ཐོག་ནས་རོ། ལུས་ངག་ཡིད་གསུམ་གྱི་ཐོག་ནས་རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་ཡོད་དེ་ངས་ད་རིང་ཏོག་ཙམ་ཅིག་སྒྲུབ་ན་བསམ་སོང་རོ་ཡ། དང་པོ་དེ་ལ་རོ། རྒྱལ་བ་རིན་པོ་ཆེ་གིས་འདི་མ་སྒྲུབ་སྔོན་ལ་རོ། བློ་བཟང་སེང་གེ་ལ་ཐུབ་བསྟན་ཐོགས་མེད་ཀྱིས་ལབ་བསྡད་ཡ་དེ་རོ། ཁྱོད་རང་ཚོ་ཐུབ་བསྟན་ཐོགས་མེད་ཀྱི་རྗེས་འཇུག་མང་པོ་ཡོད་རེད་རོ། བློ་བཟང་སེང་གེ་ལ་ཐུབ་བསྟན་ཐོགས་མེད་ཀྱིས་ག་རེ་བྱས་ནས་དེ་འདྲའི་སྡང་པོ་བྱེད་དགོས་རེད་ལབ་དུས་ཙམ་པ་ལ་འདི་ཐུབ་བསྟན་ཐོགས་མེད་ཀྱིས་མི་མང་གི་བསམ་བློ་བཏང་བ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་བསམ་བློ་བཏང་བ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་དོ། འདི་ངས་ཐག་གཅོད་བྱས་ནས་ལབ་ཐུབ་རེད། འདི་ག་རེ་རེད་ལབ་པ་ར་ཅིག་ཡིན་ན། ཐུབ་བསྟན་ཐོགས་མེད་ཁོ་རང་གྲོད་ཁོག་གི་དོན་དག་ལ་བློ་བཟང་སེང་གེ་གི་དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད་ལ་ད་ང་ཚོ་གི་ཕལ་སྐད་འདྲ་བོ་རྒྱག་པ་ར་ཅིག་ཡིན་ན། གྲོད་ཁོག་ལ་གདོང་རྒྱག་ཞུས་རེད། གྲོད་ཁོག་ལ་གདོང་རྒྱག་ཞུས་རེད་ལབ་ན་ང་ཚོ་ལ་ད་पेट में लात मार दिया ལབ་ཀྱི་འདུག पेट में लात मार दिया ལབ་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ཨ་རི་ཕེབས་པ་སྒང་ལ་ཐུབ་བསྟན་ཐོགས་མེད་ཀྱིས་ཁ་ལག་དང་འདུ་འཛི་ག་ཚོད་ཁོས་གྲ་སྒྲིག་བྱེད་དགོས། ཁོ་ཌོ་ལར་བིལ་མང་པོ་བཏང་ནས། རྒྱལ་བ་རིན་པོ་ཆེ་ལ་ཞལ་ལག་ཕི་རི་ཅིག་བཟོས་ཐུབ་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་བཤད་ན་རོ། ཁོ་ཡོད་ང་ཡོད་གཅིག་ཡོད་གཉིས་ཡོད་གསུམ་ཡོད་བཞི་ཡོད་ལབ་པ་ར་ཅིག་ཡིན་ན་ད་འདི་རྒྱལ་བ་རིན་པོ་ཆེ་ད་འདི་གཡས་གཡོན་གྱི་ཨ་ནི་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ད་གསོལ་དཔོན་འདུ་འཛི་ཚང་མ་རོ། ཁོ་ཨ་རི་ལ་ཕེབས་དུས་ ཁོས་ཞལ་ལག་བྱས་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་ཨ་ནི་གྲ་སྒྲིག་བྱེད་མཁན་ཚོ་ལ་ཁོས་ག་རེ་བྱེད་ཀྱི་ཡོད་རེད། བིལ་མང་པོ་བཏང་ནས། གཅིག་ཉོ་མེད། གཉིས་ཉོ་མེད། གསུམ་ཉོ་མེད་ལབ་ནས་བིལ་སྟོང་ཕྲག་བརྒྱད་དགུ་གི་བིལ་བཏང་ནས། དོན་དག་རྡོག་རྡོག་བློ་བཟང་སེང་གེ་གིས་ཐུབ་བསྟན་ཐོགས་མེད་ཕུད་རྒྱུ་རེད། ད་ལས་ཀ་འདི་ནས་ད་རིང་ནས་ཁ་ལག་བཟོས་མི་དགོས། ཞལ་ལག་དེ་ཚོ་ཁྱོད་རང་གྲ་སྒྲིག་བྱེད་མི་དགོས་ལབ་ནས་ཕུད་རེད། ད་འདི་རང་གི་སེམས་པ་ལ་ན་ཚ་བྱས་ནས། ད་དོན་དག་རྡོག་རྡོག་སྒེར་ལ་ཐུག་འདུག་བ། དོན་དག་རྡོག་རྡོག་སྒེར་ལ་ཐུག་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་འདི་དུས་ཙམ་པ་ལ་བོད་སྤྱི་པའི་གི་པེ་ཤག་དེ་ག་འདྲ་སེབ་བྱེད་དགོས་འདུག་ག་འདྲ་བསགས་དགོས་འདུག་བསམ་ནས་རོགས་ཁོ་ཕུད་ནས། དེ་ནས་མ་དགའ་བ་ཆགས་རྒྱུ་རེད། ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ་མི་དེ་གིས་ཁྱོད་ད་ངེད་ཀྱི་རྒྱུ་མཚན་མ་ད་ལྟ་བར་དུ་ངེད་ཀྱི་འདི་ཚོ་མི་འདི་ཚོ་ཐེབས་ཆག་རོགས་སྐད་ཆ་ཞེ་དྲག་བཤད་མཁན་འགྲོ་གི་མི་འདུག་དྲང་པོ་ལབ་རོགས་ཡ། ཁ་ཆེ་ལ་ད་སུ་གཅིག་ལ་ཕན་ཡ་ཡོད་མ་རེད། ན་ཁྱོད་རང་ལ་ཕན་ཡ་ཡོད་མ་རེད། ང་ལ་ཕན་ཡ་ཡོད་མ་རེད། ཡིན་ནའི་ངས་འདི་ཚོ་འགྲེལ་བཤད་འདི་ཚོ་ཡག་པོ་ཅིག་ཞུས་པ་ར་ཅིག་ཡིན་ན། ཡག་པོ་ཅིག་ཞུས་པ་ར་ཅིག་ཡིན་ན། ཨ་ནི་ཁོ་ལ་ཕོ་ལོ་བྱས་ནས། སྤྱི་སེམས་སྤུངས་ས་ལབ་ཡ་འདི་ཚོ་ནང་ལོགས་ལ་མི་4500 4500 600ཡོད་རེད། རེད་བ། ཁོ་ལ་ཕོ་ལོ་བྱེད་མཁན་འདི་ཚོ་མགོ་ཚོས་དགོས་རེད་བ། ཐུབ་བསྟན་ཐོགས་མེད་ཀྱིས་བཤད་བསྡད་ཡ་དེ་སྤྱི་པ་གི་ཆེད་དུ་བཤད་ཀྱི་འདུག་བས། སྒེར་པའི་གི་ཆེད་དུ་བཤད་ཀྱི་འདུག་བས། ད་ང་ལ་སྤེན་པ་ཚེ་རིང་གིས་ང་ལ་གྱོང་སྤྲད་ཡོད་རེད། ངས་འདི་བྱས་ནས་སྤེན་པ་ཚེ་རིང་དགའ་གི་ཡོད་མ་རེད་ལབ་ནས་ང་ལ་གཅིག་སྟོན་དང་སྟོན་ཡ་ཡོད་མ་རེད། ངས་སྤྱི་པ་རང་གི་དོན་ལ་སྤེན་པ་ཚེ་རིང་སྤྱི་པ་ལ་ཕན་གྱི་མི་འདུག་སྤྱི་པ་ལ་གནོད་སྐྱེལ་གྱི་འདུག་ལབ་ནས་རོ། ངས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་བསྡད་ཡ་དེ་རྒྱུ་མཚན་འདིར། དབྱེ་བ་ཕྱེ་དགོས་རེད། ད་ཁྱོད་རང་ཚོ་བསྟན་འཛིན་ཡེ་ཤེས་ག་བ་ཐུབ་བསྟན་ཐོགས་མེད་འདྲ་བོ་དང་འདི་ཚོ་རོ། ཇོ་བོ་རིན་པོ་ངའི་རྐང་པ་ལ་སྙོབ་གི་མ་རེད། ད་དོན་དག་རྡོག་རྡོག་ང་རྫིག་པོ་ཡིན་སྙན་པོ་ཡིན་ལབ་མེད། ད་ལྷག་བསམ་གྱི་ཐོག་ནས་ལབ་ཀྱི་ཡོད། ད་སེམས་པ་གཏིང་ནས་བོད་སྤྱི་པ་དང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བཤད་པ་ར་བྱས་ན་ང་དེ་འདྲའི་པུ་རུབ་བྱེད་དགོས་ཡ་གང་མེད། ངའི་ལས་ཀ་བྱེད་ཕྱོགས་ལ་སྤེན་པ་ཚེ་རིང་གིས་ང་ལ་གནོད་སྐྱེལ་རེད། ང་ལ་གཅིག་ནག་པོ་བྱས་ནས་ཨ་ནི་ངེད་ཀྱིས་འདི་བྱེད་རེད་ལབ་ནས་སྤེན་པ་ཚེ་རིང་ལ་ཁ་བཏང་རེད་ལབ་མ་རེད། སྤེན་པ་ཚེ་རིང་ལ་ཁ་བཏང་ཡ་ངས་ལོ་གཉིས་གསུམ་སྔོན་ནས་མི་འདོད་ཡ། ངས་སྤེན་པ་ཚེ་རིང་ལ་སྐད་བཤད་དེ་ངའི་ངོ་དེབ་ནང་ལ་ལྟ་ག་རྒྱུག་ཁ་ཤས་ཀྱིས་ལབ་ན་སྤེན་པ་ཚེ་རིང་ང་གསང་སྤྱོད་ནང་ལོགས་ལ་ཐུག་ནས་ཨ་ནི་གཅིག་སྐད་བཤད་པ་འདི་དུས་ཙམ་པ་ལ་ངས་སྤེན་པ་ཚེ་རིང་ལ་ཁ་བཏང་ཙང་སྤེན་པ་ཚེ་རིང་ང་ལ་མིག་ལོག་ལྟ་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན། གཞན་པ་སྤེན་པ་ཚེ་རིང་ང་ལ་བོད་པ་ཅིག་ཡིན་པར་བཀྲ་ཤིས་བདེ་ལེགས་ཞུ་དུས་བཀྲ་ཤིས་བདེ་ལེགས་ཞུ་དགོས་ཡ་རེད་བ། རེད་བ། འདི་མ་རེད། ད་སྤེན་པ་ཚེ་རིང་ལ་ངས་ཁ་བཏང་ཙང་ཁོ་ང་མིག་ལོག་ལྟ་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན། རེད་བ། དེ་ཡིན་དུས་ཙམ་པ་ལ་གནད་དོན་འདི་དངོས་ལ་བྱུང་རེད། ཐུབ་བསྟན་ཐོགས་མེད་ཀྱི་ཁ་བཏང་ཡ་དེ་ཀྱང་ཐུབ་བསྟན་ཐོགས་མེད་ཀྱི་ཁ་བཏང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཞལ་ལག་བཟོ་ཡ་དེ་ནས་ཕུད་ནས། བློ་བཟང་སེང་གེ་ལ་ཁ་བཏང་ཡ་འགོ་ཚུགས་རེད། དོན་དག་རྡོག་རྡོག་བཤད་ན། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཧ་གོ་བ་བྱེད་དགོས་རེད། མི་མང་གིས་མགོ་ཚོས་དགོས་རེད། ད་བློ་བཟང་སེང་གེ་ཁ་ཅིག་དེ་ཚར་སོང་། ད་དེ་ནས་མངའ་རིས་ཀྱི་ང་ཚོ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས། པད་མ་འབྱུང་གནས་ལ་ཡང་འདིའི་སྤྱི་པ་གི་དོན་དག་ལ་བསམ་བློ་བཏང་ནས་ཁྱོད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་དང་ད་ལྟ་འདི་ཚོ་གཅིག་གི་པད་མ་འབྱུང་གནས་ལ་ཁ་གཏད་བྱེད་དེ་ངས་འདི་ཚོ་བསམ་བློ་ཧ་གོ་དགོས་རེད། ད་མགོ་ཚོས་དགོས་རེད། ག་རེ་བྱས་ནས་མགོ་ཚོས་དགོས་རེད་ལབ་ན། ཐུབ་བསྟན་ཐོགས་མེད་ཀྱིས་པད་མ་འབྱུང་གནས་ལ་ཁ་བཏང་ཡ་འདི་དངོས་གནས་སྤེན་པ་ཚེ་རིང་དང་ཁོང་ཚོ་ལ་མི་འདོད་ཕྱོགས་བྱས་ནས་རོ། དྲང་བདེན་ལ་རྒྱབ་སྐྱོར་བྱེད་ཡིན་རོ། ངའི་སྒེར་པའི་གི་གནད་དོན་ཅི་ཡང་མེད་ལབ་ནས་སྐད་ཆ་བཤད་རྒྱུ་དེ་འདྲ་གང་མ་རེད། ཁོ་རང་གི་བོད་གཞུང་གི་པེ་ཤག་བུ་ལོན་ཟུག་བསྡད་རྒྱུ་དེ་ཚོ་རོ་ཡ། བུ་ལོན་ཟུག་བསྡད་རྒྱུ་དེ་ཚོ་ཕྱི་རྒྱལ་ཁག་ལ་མི་སྣ་ཁ་ཤས་ཅིག་གི་མིང་བཏོན་ཡོང་དུས་ཙམ་པ་ལ་སྤྱི་འཐུས་ཀྱི་མི་སྒེར་ནང་ལ་འདི་སློང་མཁན་དེ་པད་མ་འབྱུང་གནས་རེད། ལྟ་བུ་འདུག་ག་ཅིག་ག་པད་མ་འབྱུང་གནས་དང་ཐུབ་བསྟན་ཐོགས་མེད་དགྲ་ཆགས་འགྲོ་བའི་རྒྱུ་མཚན་འདི་རེད། ད་དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད་བུ་ལོན་འདུག་བུ་ལོན་ཅིག་སྤྲད་ཐུབ་མེད། ད་འདི་བོད་རྒྱལ་ཁབ་དང་མི་རིགས་སྐོར་ལ་བཤད་བཞག་ནས་མི་འདོད། བོད་སྤྱི་པ་རྩ་ནས་སྒོར་མོ་གཅིག་ཟ་བཞག་པ་གང་མེད་ད་ད་ལྟ། རོ། ཕར་ཞལ་འདེབས་རྒྱག་མ་ཐུབ་ན་རོ་ཚུར་ཟ་བཞག་པ་གང་མེད། ཁྱོད་རང་འདྲ་བོ་རོ། ཐུབ་བསྟན་ཐོགས་མེད་ལ་འདི་ཡིན་གཅིག་མིན་གཅིག་བཏང་ཨ། ཁྱོད་རང་ཚོ་མགོ་གྲོགས་པོ་དང་ངོ་ཤེས་པ་དེ་འདྲ་ཡོད་སྲིད་ཀྱི་རེད་འདི་ནང་རོ། དེ་འདྲ་ཡིན་དུས་ཙམ་པ་ལ་རོ། ད་ལྟ་བར་དུ་བོད་གཞུང་གི་ཚང་མ་ཟ་ནས་ཨ་ནི་ད་འདོད་འདི་ག་ལ་ག་དུས་ཡིན་ན་བོད་གཞུང་གི་ད་ལྟ་ཁྱོད་རང་ཚོ་ག་རེ་ཟ་ཁང་རེད་ག་རེ་རེད་ཅིག་ཟིན་ནས། ག་དུས་ཡིན་ན་མ་དགའ་ཤི་བསྡད་འདུག་མ་དགའ་ཤི་བསྡད་འདུག་ལ་མཐའ་མ་ཐག་ཆོད་དེ་ལ་ཉོ་མཁན་དེ་སོ་སོ་རེད་ཆགས་དེ། རོ། སོ་སོ་གི་སྒེར་གྱི་བདག་པོ་རྒྱག་དོན་དག་རྡོག་རྡོག་འོང་ནས་འདིར་གཞུང་ལ་ཁེ་བཟང་མེད་རྒྱུ་ཅིག་སོ་སོས་ཉོ་གི་རེད། མི་ཁྲམ་པ་གཡོ་སྒྱུ་མ་བིན། བོད་གཞུང་ལ་མགོ་སྐོར་གཡོག་ན་རོ། ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དང་པོ་དེ་ལ་བོད་སྤྱི་པའི་གི་རྫས་ཅིག་ཟ་གོ། ཕྱོགས་གཅིག་ལ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་རོ། སོ་སོ་ལ་ཡོད་རྒྱུ་དེ་མར་གནང་ནས་དཀའ་ལས་ག་ཚོད་རྒྱག་གི་འདུག་ད་འདི་ཁོས་ཟ་དེ་གོ། དོན་དག་རྡོག་རྡོག་བཤད་ན་རོ་ཡ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་མགོ་ཚོས་གོ་ད་འདི། ད་ཁོས་ད་འདོད་རྒྱལ་བ་རིན་པོ་ཆེ་ལ་ང་དད་པ་ཡོད་དང་མ་ཡོད་གལ་ཤེས། ངེད་ཀྱིས་ཁྱོད་རང་ལུས་ཀྱི་ངོས་ནས། ངག་གི་ངོས་ནས། ཡིད་ཀྱི་ངོས་ནས། ལུས་ངག་ཡིད་གསུམ་གྱི་ཐོག་ནས་རོ་ཁྱོད་རང་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་དགོས། ད་རྒྱལ་བ་རིན་པོ་ཆེ་གི་ཡོད་ན་མེད་ན། ལག་པ་གཡས་པ་ལབ་ན་འདྲ་གཡོན་མ་ལབ་ན་འདྲ་བསྟན་པའི་གི་བདག་པོ་ལབ་ན་འདྲ་རོ། བླ་ཆེན་ཁག་ཆོས་བརྒྱུད་ཁག་ལྔ་ཅིག་གི་རོ། བླ་ཆེན་ཁག་ཚང་མ་ཡོད་རོ། བླ་ཆེན་ཁག་རྒྱལ་བ་རིན་པོ་ཆེ་གི་ད་བསྟན་པའི་བདག་པོ་དེ་ཚོ་ལ་ཁྱོད་ཀྱིས་ཞྭ་མོ་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་གཅིག་བྱེད་དགོས་ཡོད་གཉིས་བྱེད་དགོས་ཡོད་ལབ་ནས་ཁྱོད་ཀྱིས་ཁ་ག་ཚོད་བཏང་སོང་། བོད་ཆོལ་ཁ་གསུམ་གྱི་མི་མང་ཚུད་ཀྱི་ཡོད་རེད། ད་འདི་ནང་ཁྱོད་རང་གིས་རྒྱབ་སྐྱོར་བྱེད་དེ་ངས་སྤྱི་སེམས་སྤུངས་ས་ནང་ལོགས་ལ་མི་7500་ལྷག་ཙམ་ཡོད་དེ་ཀྱོ་མི་ཚང་མས་ཀྱི་རྩིས་བསྡད་ས་གི་འདི་ཚོ་ནང་ནས་གཅིག་ཡོད་རེད་ད། རེད་བ། ཆོས་བརྒྱུད་ལྔ་གི་ནང་ནས། རེད་བ། ཆོས་བརྒྱུད་ལྔ་གི་བླ་མ་ནང་ནས་གཅིག་ཡོད་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་རའིཊ་ཧེན་ཌི་ལབ་དགོས་རེད། ལག་པ་གཡས་པ་ཡིན་ལབ་ན་འགྲིག་གི་རེད། ད་བསྟན་པའི་བདག་པོ་རེད། འདི་ཚོ་ཚང་མ་ལ་ཁྱོད་ཀྱིས་ཁ་བཏང་། མི་ཐེབས་ཆག་ག་ཚོད་ཡིན་དང་མ་ཡིན་ཁྱོད་རང་ཧ་གོ་གི་འདུག་ཁ་ནས་ཞེ་པོ་བཤད། ཁྱོད་རང་རྦད་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་མདོག་མདོག་བཤད་རེད་བ། ཁྱོད་རང་གི་རྣམ་རྒྱལ་གྲྭ་ཚང་གི་མཁན་པོ་དྲན་གྱི་འདུག་བ། རྣམ་རྒྱལ་གྲྭ་ཚང་གི་མཁན་པོ། མཁན་ཟུར་རེད་བ། ད་མཁན་པོ་རེད་བ། ཁྲོམ་ཐོག་སྐུ་ཞབས་ཁྲོམ་ཐོག་ལ། སྐུ་ཞབས་ཁྲོམ་ཐོག་སྐོར་ག་རེ་ཤེས་ཀྱི་ཡོད་ཁྱོད་རང་། ཁྲོམ་ཐོག་རིན་པོ་ཆེ་གི་མཁན་པོ་ལ་ཁྱོད་ཁ་ག་ཚོད་བཏང་སོང་། ཁྲོམ་ཐོག་རིན་པོ་ཆེ་གིས་རེད་བ། བོད་སྤྱི་པ་དང་བོད་མི་མང་དང་རེད་བ། གྲྭ་རྒྱུན་དེ་ཚོ་ལ་བྱེད་བཞག་རྒྱུ་དེ་རེད་བ། ཁྱོད་ཀྱིས་ཟུར་ཐག་རིང་པོར་ཁྱོད་རང་ལོ་100་རེད་བ། ལོ་100་བསྡད་ན་རེད་བ། ཁྲོམ་ཐོག་རིན་པོ་ཆེ་གིས་ཟུར་གཅིག་བརྒྱ་ཆ་1་བྱེད་ཐུབ་མ་རེད། ལོ་40 50་ལ་ཁྲོམ་ཐོག་རིན་པོ་ཆེ་གིས་རེད་བ། དགོན་པ་ལ་གྲྭ་པ་ཚོ་ལ་སྦྱིན་བདག་འཚོལ་དགོས་ན་འདྲ། ཨི་ཊ་ལི་ལ་བཞུགས་ནས་རེད་བ། སོ་སོ་མི་དང་མཉམ་དུ་ཐག་རིང་པོ་བསྡད་ནས་རེད་བ། བོད་སྤྱི་པ་གི་ཆེད་དུ་དཀའ་ལས་བརྒྱབ་བཞག་རྒྱུ། ད་ལྟ་ཁྱོད་རྣམ་རྒྱལ་གྲྭ་ཚང་གི་མཁན་པོ་གཅིག་པོ་མ་གཏོགས་མཐོང་གི་ཡོད་མ་རེད། ཁྲོམ་ཐོག་རིན་པོ་ཆེ་ལབ་ཡ་དེ་ང་ཚོ་ཆུང་ཆུང་ནས་རྒྱུས་ཡོད། ང་ཚོ་ཆུང་ཆུང་དགོན་པ་ལ་བསྡད་དུས་ནས་རེད་བ། དགོན་པ་ལ་ཚུར་ཕེབས་ཡོང་དུས་ཙམ་པ་ལ་གཏོང་སྒོ་ག་འདྲས་བཏང་གི་ཡོད་མེད། སྦྱིན་བདག་གྲྭ་རྒྱུན་ཚོ་ལ་སྦྱིན་བདག་ག་ཚོད་བྱེད་ཀྱི་ཡོད་མེད་རེད་བ། ཁྲོམ་ཐོག་རིན་པོ་ཆེའི་སྐོར་ལ་རེད་བ་ཁྱོད་རང་མ་ཤེས། ཁྱོད་མགོ་ཚོས་ཀྱི་མ་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། ལོ་40 50་རིང་ལ་རེད་བ། བོད་སྤྱི་པ་ལ། བོད་མི་མང་འདི་ལ་རེད་བ། མི་སྐྱོ་པོ་ལ་རེད་བ། ཕན་ཐོགས་དེ་ཉིད་ཀྱི་བླ་མ་དེ་འདྲས་ཅིག་ལ་རེད་བ། ད་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་རེད། མཁན་པོ་རེད། ད་ལྟ་ལས་ཐོག་མཁན་པོ་ཡིན་ས་རེད་ཕལ་ཆེར། དེ་འདྲས་ཅིག་ལ་ཨ་ནི་ཁྱོད་ཀྱིས་ཁ་བཏང་ནས། ད་ཁྱོད་རང་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་ཟེར། བསམ་བློ་ཡག་པོ་བཏང་ཨ། ཁྱོད་རང་གིས་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་ཟེར། འདི་ཧ་གོ་དགོས་རེད། ད་ང་ཚོ་མི་མང་གིས་ག་རེ་ཧ་གོ་དགོས་རེད་ལབ་ན་རེད་བ། རྒྱལ་བ་རིན་པོ་ཆེ་གསུང་བྱོན་དགོས་འདུག་ཁྲོམ་ཐོག་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ལ་བཀའ་བཏང་མཁན་གྱི་རེད་བ་དང་པོ་སུ་རེད་ད། ད་ང་ཚོ་མི་མང་ཧ་གོ་དགོས། ད་ཁོ་མི་རྫབ་ཆེན་རེད། རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལ་གསུང་བྱོན་དགོས་འདུག་རྒྱལ་བ་རིན་པོ་ཆེ་ལ་སྲོག་སྤྲད་ཐུབ་ཀྱི་ཡོད། གཅིག་བྱེད་ཐུབ་ཀྱི་ཡོད། གཉིས་བྱེད་ཐུབ་ཀྱི་ཡོད་ལབ་དེ་ངས་འདི་ཚོ་གི་རེད་བ། བསམ་བློ་ཡག་པོ་ཅིག་བཏང་དང་། བསམ་བློ་ཡག་པོ་ཅིག་བཏང་དང་། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་རེད་བ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་འཛིན་དེ་ངེད་ཀྱི་སྤྱི་སེམས་སྤུངས་སའི་གི་མི་7500་ལྷག་ཅིག་གིས། ཁྱོད་རང་ཚོ་ཧ་གོ་ན་ཁྱོད་རང་ཚོ་གི་དགའ་ས་དང་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས། ཁྱོད་རང་ཚོ་གི་ལྟ་བ་གཅིག་པ་ཡིན་རྒྱུ་གི་མི་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཡང་གང་སྐུ་ཅིག་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཡང་ཁྱོད་རང་ཚོ་གོ་ན་ཡང་གོ་མ་སོང་མདོག་མདོག་བྱེད། ཁྱོད་རང་ཚོ་གི་དད་པ་འདི་རེད་པས་ད། ཁྱོད་རང་ཚོ་གི་བྱས་རྗེས་འདི་རེད་པས། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་འདི་རེད་པས། རྒྱབ་མདུན་ཧ་མ་གོ་ནས། ཐུབ་བསྟན་ཐོགས་མེད་ཀྱིས་རྒྱལ་བ་རིན་པོ་ཆེ་ལ་གསུང་བྱོན་ཤོག་ལབ་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་ལ་བཀའ་བཏང་མཁན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འདི་ལས་ལྷག་ག་ག་རེ་ཞུ་དགོས་རེད་ད། འཕགས་པ་སྤྱན་རས་གཟིགས་ལ་གསུང་བྱོན་ཤོག་ཟེར་ད། ཁོ་སུ་རེད་དང་པོ། བླ་ཆེན་ཁག་གི་ཞྭ་མོ་ལ་འགྲེལ་བཤད་རྒྱག་མཁན་ཁོ་སུ་རེད། རོ། ཆོལ་ཁ་གཅིག་ལ་དམའ་འབེབས་བྱེད་མཁན་ཁོ་སུ་རེད། དེ་ཚོ་ཧ་གོ་དགོས་རེད་ད། མི་མང་ཁྱོད་རང་ཚོ་ཐུབ་བསྟན་ཐོགས་མེད་ཀྱི་ལབ་རྒྱུ་དེ་ཚོ་ཡིད་ཆེས་ཀྱི་ཡོད་ཀྱི་རེད། ཁྱོད་རང་ཚོ་འདི་ལ་ཤར་བསྐྱོད་བྱེད་དགོས་རེད། ཐུབ་བསྟན་ཐོགས་མེད་ཀྱི་ལབ་རྒྱུ་ཚང་མ་སྤེན་པ་ཚེ་རིང་གི། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་བསམ་གྱི་ཡོད་ཀྱི་རེད། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད། ཐུབ་བསྟན་ཐོགས་མེད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེན་པོ་རེད་བསམ་གྱི་ཡོད་ཀྱི་རེད། ངས་ཁ་ལ། བོད་སྤྱི་པའི་གི་སྤྱི་འཐུས་ཀྱི་སྡིངས་ཆ་འདིའི་ནང་ལོགས་ལ། རེད་བ། སུའི་མིང་སླེབས། ཐུབ་བསྟན་ཐོགས་མེད་མིང་སླེབས་སོང་བ། མིང་ཡག་ག་སླེབས་འདུག་བས། ཐུགས་རྗེ་ལེགས་འབུལ་ཞུས་སོང་བས། ཞུས་མ་སོང་བ། ག་རེ་བྱས། བུ་ལོན་ཟུག་བཞག་གཅིག་བྱས་བཞག་གཉིས་བྱས་བཞག་མི་དེ་འདྲ་གཅིག་ལ། ད་ཁྱོད་རང་ཚོས་ཁ་ནས་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་མི་འདུག་བས། ཤེས་ཀྱི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་གི་དད་པ་ག་པར་འགྲོ་སོང་། རྒྱལ་བ་རིན་པོ་ཆེ་ལ་གསུང་བྱོན་ཤག་ལབ་ཁྱོད་རང་ཚོ་ད་ སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ཐུབ་བསྟན་ཐོགས་མེད་ལ་གཅིག་ལབ་ཡ་མིན་པས། ངས་འགྲིག་གི་མི་འདུག་ལབ་ཡ་དེ་རྒྱུ་མཚན་དེ་རེད། ཁྱོད་རང་ཚོ་གི་ལྷག་བསམ་བློས་བཏང་ཚར་ཤག་སྤྱི་སེམས་བློས་བཏང་ཚར་ཤག་སྒེར་པ་སོ་སོ་གི་དོན་ཁོག་དོན་དག་བྱེད་ཀྱི་འདུག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡ་དེ་སྒེར་པ་གི་སོ་སོ་གི་ང་དགའ་བོ་ཡིན། ང་གི་གཞིས་ཆགས་གཅིག་པ་ཡིན། ང་གཅིག་ཡིན། ང་སྔོན་མ་ལས་བྱེད་གཅིག་པ་ཡིན། ང་ཁོ་གཅིག་རྒྱུས་ཡོད་ཡག་པོ་ཡོད་རེད་མི་འདོད། ང་གྲོགས་པོ་ཡིན་ལབ་ནས་རོ། དེ་འདྲ་རྐྱང་རྐྱང་བྱེད་ནས་ཁྱོད་རང་ད་འདི་བྱེད་ན། ང་ཚོ་སྐད་རྒྱག་མཁན་གྲོགས་མི་འདུག་སྤེན་པ་ཚེ་རིང་ག་རེ་བྱེད་ན་བྱེད། མི་འདོད། ཁྱོད་རང་ཚོ་ག་རེ་བྱེད་ན་བྱེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན། ང་ཚོ་སྐད་རྒྱག་ཡ་དེ་འུ་ཐུག་ནས་བསྡད་མ་ཐུབ་ནས་རོ། དཀོན་མཆོག་གསུམ་ལ་ཡིན་ད། སུ་ཡི་མི་གཅིག་ལ་ཁོང་ཁྲོ་ལངས་ཡ་གི་འདོད་པ་ཡོད་རེད། ང་ལངས་ཡ་གི་འདོད་པ་མི་འདུག་ད་ཁྱོད་རང་ཚོ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ལ་ང་ཁྱོད་རང་ཚོ་ལ་ཁོང་ཁྲོ་ལངས་ཡ་ཉི་མ་གཅིག་འདོད་པ་མི་འདུག་ང་མ་ལངས་ཆོག་ངེད་ཀྱི་ཚར་ག་ཚོད་དྲ་རྒྱ་འདིའི་སྒང་ལ། ཚར་ག་ཚོད་ཀྱི་ད། ང་ད་བཤད་ཀྱི་མེད། ད་རིང་ནས་བཤད་ཀྱི་མི་འདོད། ད་བཤད་རྒྱུ་མི་འདུག་མི་འདོད། ད་བཤད་པ་ར་ཅིག་ཡིན་ན་ཕན་ཡ་ནི་གང་མི་འདུག་ཨེ་འདྲ་བྱེད་ཀྱི་འདུག་ལབ་ནས་རོ། ངས་ཚར་ག་ཚོད། འདི་ངེད་ཀྱི་ཞུ་ཡ་དེ་ང་ཁྱོད་རང་ཚོ་ལ་གནོད་སྐྱེལ་ཡ་གི་འདོད་པ་ཡོད་མ་རེད། ང་ཁྱོད་རང་ཚོ་ལ་སྐད་ཆ་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་རོ་ངེད་ཀྱི་ཁ་བཏང་ཡ་གི་འདོད་པ་ཡོད་མ་རེད་ང་། ཡིན་ནས། སྤྱི་པ་དང་ཁྱོད་རང་ཚོ་བྱེད་ན་སྤྱི་པ་གལ་ཆེ་གི་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་པ་ལ་བློས་བཏང་སྤྱི་པ་ལ་ཨེ་འདྲ་བྱེད་དུས་ཙམ་པ་ལ་དགོང་དག་མར་ཉལ་ན། མི་ཚེ་ད་སྐྱིད་ཐག་ཆོད་བསྡད་ཡོད། དྲང་པོ་ལབ། རེད་བ། ཟ་ཡ་ལ་གང་སྐུ་ཅིག་རྒྱ་གར་སྐད་ལ་མ་སོང་ན། ना खाने में कमी है, ना बैठने में कमी है, ना रहने में कमी है། ག་རེ་བྱེད་ཀྱི་ཐོག་ན་རེད་བ་ཡ། ད་ལྟ་རྐང་པ་ལག་པ་ཐང་ཐང་ཡིན་དུས་ཙམ་པ་ལ་རེད་བ། ཟ་ཡ་བཏུང་ཡ་བསྡད་ཡ་དཔལ་འབྱོར་ལ་དཀའ་ངལ་མེད། སྐྱིད་ཐག་ཆོད་ཡོད། ནང་མི་གསུམ། རེད་བ། ཨ་མ་གཅིག་ལྟ་དགོས་ཡོད། གང་སྐུ་གཅིག་ལྟ་དགོས་མེད། གཞན་པ་ཚང་མ་འགྲིག་ཐག་ཆོད་ཡོད། རེད་བ། འདི་འགྲིག་གི་འདུག་དེ་འདྲ་ཅིག་བསྡད་འདོད་ཡོད་རེད་བ་ང་ལ། ཡིན་ནས་མར་ཉལ་དུས་ཙམ་པ་ལ། ངའི་རྒྱལ་ཁབ་དང་ངའི་མི་རིགས་དང་། བོད་ནང་ལ་བསྡད་མཁན་དེ་ཚོ་གི་ཆེད་དུ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་ང་ཚོ་ལག་པ་ཐལ་མོ་སྦྱར་ནས་རྒྱལ་བ་རིན་པོ་ཆེ་མཐོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཅིག་སེམས་པ་ལ། དམ་བཅའ་རེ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 ་བཞག་གི་ཡོད། རྒྱལ་བ་རིན་པོ་ཆེ་ཨེ་འདྲས་བྱས་ནས་དངོས་སུ་མཇལ་དུས་ཙམ་པ་ལ་ད་རིང་ནས་ང་ཐ་མག་སྤང་གི་ཡིན། མི་འདོད། ང་ད་རིང་ནས་གཅིག་བྱེད་ཀྱི་ཡིན། ང་ད་རིང་ནས་འདི་བྱེད་ཀྱི་མེད། འདི་བྱེད་ཀྱི་མེད། ད་རིང་ནས་མི་འདོད། དང་པོ། དཀོན་མཆོག་གསུམ་དེ་འདྲ་བྱེད་དེ་ངས་རྒྱལ་བ་རིན་པོ་ཆེ་དཀའ་ལས་དེ་འདྲ་རྒྱག་གི་འདུག་ང་ཡི་གཅིག་ལས་ཀ་ཆུང་ཆུང་ཅིག་བྱས་ཡིན། མི་མང་ལ་ཕན་ཐོགས་ཡ་གི་ལས་ཀ་དེ་འདྲ་ཅིག་བྱས་ཡིན་ལབ་ནས་རོ། ང་རང་སེམས་པ་ནང་ལ་དམ་བཅའ་བཞག་གི་ཡོད། རོ་ཡ། ཡིན་ནས་ཡང་། ཁོང་གིས་དཀའ་ལས་བརྒྱབ་བཞག་རྒྱུ། ཁོང་གིས་དངོས་གནས་ཁོ་རང་དམིགས་ཡུལ་འདི་ཚོ་ང་ཚོའི་གི་སེམས་བསམ་ཡུལ་ལས་འདས་པ་རེད། ཁོང་གིས་མར་ཅིག་ག་རེ་གསུང་གི་ཡོད་ན། རོ་ཡ། འཆར་གཞི་ག་འདྲ་འདྲ་བོ་ཅིག་སྟོན་གྱི་ཡོད་ན་ང་ཚོའི་གི་དམིགས་ཡུལ་དང་བསམ་ཡུལ་ལས་འདས་པ་རེད་བ། དེ་འདྲ་ཡིན་པ་དེ་ངས་ཧ་གོ་གི་ཡོད། དེ་འདྲ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ག་དུས་ཡིན་ན། རེད་བ། ད་དེ་བྱས་ཙང་ད་ཁོང་གི་དམིགས་ཡུལ་འདི་སྒང་ལ་ཨ་ནི་ཁྱོད་རང་ཚོ་ནང་མི་ཁ་ཤས་ཅིག་གིས་དབང་ཆ་བཏོན་བསྡད་ཅིག་དང་ཁྱོད་རང་ཚོ་ལྟོ་གྲོད་ཁོག་གང་གི་དོན་དག་ཅིག་དང་རྐུབ་བཀྱག་ཅིག་གི་དོན་དག་ཅིག་དང་མཚན་སྙན་གྲགས་ཅིག་གི་དོན་དག་ཅིག་ལ་ལས་ཀ་འདྲ་བོ་ཅིག་བྱེད་ཡོང་གི་འདུག་བསམ་ནས་ངའི་མིག་མདུན་ལ་ཁྲ་ལམ་མེ་ཤར་ཡོང་གི་འདུག་ཁྱོད་ཚོ་གི་སྒང་ནས་མར་མི་མང་ལ་མགོ་སྐོར་གཡོག་སྟངས། རོ། དཔལ་འབྱོར་གྱི་ཆ་ནས། རོ། ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ཁྱོད་རང་ཚོ་གི་མི་གཅིག་ཡར་བསྐོས་པ་ར་བྱས་ན་མི་དེ་ལ་ག་རེ་འདྲ་བོ་ཅིག་བྱས་ནས་འཆར་གཞི་ག་རེ་འདུག་བསམ་བློ་བཏང་གི་ཡོད་དེ་ཚོ་ཚང་མ། འདི། རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་རྒྱུ་དེ་ལ་དངོས་གནས་ཁོ་རང་རྐང་རྗེས་ལག་བསུབ་ལབ་ནས་མི་འདོད། དྲིན་ལན་ལོག་འཇལ། དེ་འདྲ་ཆགས་འགྲོ་གི་འདུག་བསམ་ནས་རོ། ང་དེ། སྐད་ཆ་བཤད་ཡས་ཀྱི་འདོད་པ་མེད་ལབ་ཀྱི་འདུག་ངས། ཡིན་ནའི་ང་དོན་ཡོང་གི་ཐུག་གི་འདུག་མཚམས་མཚམས། གནད་དོན་གལ་ཆེན་པོ་ཐུག་གི་འདུག་དེ་ཚོ། ཕར་ལྟ་དུས་ཙམ་པ་ཆུང་ཆུང་ཅིག་རེད། རོ། ཡིན་ནའི། མི་མཐོང་མེད་ལབ་ཡ་དང་དེ་ཚོ། དཀོན་མཆོག་གསུམ། མཐོང་སོང་། བློ་བཟང་སེང་གེ་ལ་ཁ་བཏང་དགོས་ཡའི་རྒྱུ་མཚན། པད་མ་འབྱུང་གནས་ལ་ཁ་བཏང་དགོས་ཡའི་རྒྱུ་མཚན། ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་ལྡི་ལི་ཆུ་སྒང་ལྡི་ལི་ཆུ་སྒང་ལྡི་ལི་ཆུ་སྒང་མང་པོ་ཅིག་ལབ་བསྡད་ཀྱི་འདུག་ལབ་པ་ར་ཅིག་དོན་དག་རྡོག་རྡོག་མདོ་སྟོད་མི་མང་ལ་ཁ་བཏང་བ་མ་ཟད། རོ། སྐད་ཆ་ཚང་མ་དེ་འདྲ་རེད། བླ་ཆེན་ཁག་ལ་ཁ་བཏང་། ལུས་ངག་ཡིད་གསུམ་གྱི་ཐོག་ནས་རོ། གུས་བརྩི་ཞུ་གི་མེད་པ་དེ་གསལ་པོ་རེད། རོ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་དགོས་པའི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྤྱི་བཏང་གི་ནང་མི་གསུམ་ནང་མི་གསུམ་ལབ་ཡོད་དེ་ད་ལྟ་ཡི་ད་ག་རང་རེད། ནང་མི་གསུམ་རེད། དངོས་གནས་རེད། དཀའ་ངལ་ཚང་མ་བཟོས་དེ་ངས་དྲང་པོ་ལབ་ད་ལྟ་ཡག་པོ་ཡི་མང་པོ་བྱུང་ཡོད་རེད། རོ། ཕན་ཐོགས་ཡི་མང་པོ་བྱུང་ཡོད་རེད། ཡིན་ནའི་འདི་ལས་ལྷག་ད་ལྟ་ང་ཚོ་ལོ་རྒྱུས་དེ་ཚོ་མི་ཤེས་ཡོད་མ་རེད། དེ་ཚང་མ་བསྡད་ཡོད་རོ། ལོ་རྒྱུས་དེ་ཚོ་མར་ཅིག་ལྟ་ད། བོད་སྤྱི་པའི་གི་རྫས་ག་ཚོད་ཅིག་སོ་སོའི་མིང་སྒང་ལ་བཟོས་འདུག་རོ། རྐུབ་བཀྱག་ཁྱོན་ནས་མི་མང་གི་འོས་ཤོག་དང་འབྲེལ་བ་ཁྱོན་ནས་མེད་པའི་ཐོག་ནས་རྐུབ་བཀྱག་ག་ཚོད་ཟིན་བསྡད་འདུག་མི་དེ་ཚོ་ཟིན་མཁན་དེ་ཚོ་ལ་དོ་སྣང་བྱེད་དགོས་རེད། ཐེར་འདོན་བྱེད་དགོས་རེད། ང་ཚོ་གི་ད་མི་དེ་ཚོ་ག་ལེ་ག་ལེ་གཅིག་གཅིག་བྱས་ནས་ད་ལྟ་བར་དུ་མགོ་ཚོས་ཀྱི་མི་འདུག་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལགས་ནི་རོ་མདུན་དེ་བཞག་རོ། འདི་རྒྱབ་ལོགས་ལ་རོ་འཁྲབ་བཅུག་མི་མང་གཉིས་ཕར་ཚུར་དུམ་བུ་བཏང་རོ། ཡིན་ནའི་འདི་རྒྱབ་ལོགས་ལ་ཁེ་ཕན་ལེན་བསྡད་མཁན་དེ་ཚོ་ཚང་མ་ག་ལེ་ག་ལེ་མདུན་ལ་ཚུར་འཐེན་དགོས་རེད། ད་མི་མང་གིས་ཧ་གོ་དགོས་རེད་དེ་ཚོ། འདི་རྒྱབ་ལོགས་ལ་སུ་ལ་ཁེ་ཕན་འགྲོ་གི་འདུག་ང་ཚོ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་བཤད་བསྡད་ག་བྱས་ན་གྱོང་དེ་སུ་ལ་རག་གི་འདུག་ཁེ་ཕན་དེ་སུ་ལ་རག་གི་འདུག་དེ་ཚོ་ཧ་གོ་དགོས་རེད་བ་ཡ། དེ་འདྲའི་ཧ་མ་གོ་བ་ར་ཅིག་ཡིན་ན་རོ་ང་ཚོ་སྤྱི་ཚོགས་དེ་དངོས་གནས་ཁོ་རང་རྦད་ཁོ་རང་མཐའ་ཚང་མ་ནས་ང་ཚོ་ཚང་མ་ཞེ་པོ་ཅིག་ཧྥི་རི་བསྡད་ཡོད་བསམ། སྒང་ནས་མ། ང་ཚོའི་གི་མིག་གིས་མ་མཐོང་བ་ལ་སྒང་ཁང་པ་སྒང་གང་ཟག་སི་པའི་ཌར་གི་ཝེབ་བཏང་བ་ནང་བཞིན་རོ་ཡ། འབུ་དོམ་དག་གི་ཐག་པ་བཏང་བ་ནང་བཞིན་ཨེ་འདྲས་བྱས་ནས་འདི་ཐག་པ་འདི་ཚང་མ་ནང་ལ་པེ་ཤག་འགྲོ་བསྡད་ཡོད་རེད་ད། ཧ་གོ་དགོས་རེད་དེ་ཚོ། རོ་ཡ་ཁེ་ཕན་ག་ཚོད་ལེན་གྱི་འདུག་ཨ་ནི་ཅིག་གི་ཡབ་གཞིས་ལབ་པ་དང་ཡབ་གཞིས་ལབ་ན་ཁྱོད་ལབ་ཉེན་ཆེ། ང་དེ་མི་དེ་འདྲ་སླེབས་སོང་། ཨོ་ཁྱོད་ཡབ་གཞིས་ལབ་ནས་ཁྱོད་རྒྱལ་བ་རིན་པོ་ཆེ་ལབ་དགོས། ག་བ་ག་བ། ངས་ཁ་སང་ལབ་སོང་། ཞུས་ས་དེ་ཚོགས་པའི་དབུས་ལ་ཞུས་ཡིན། ཕོག་ས་དེ་རེ་སྟངས་གཉིས་སྟངས་ལ་ཕོག་དགོས་རེད་ལབ་དུས་ཙམ་པ་ལ་ངས་ཀྱི་ཁ་སང་འདི་ཞུས་དུས་ཙམ་པ་ལ་འདི་ང་ཚོ་སེ་ར་བྱེས་ཀྱི་ཚོགས་གཏམ་ཆེན་པོ་ནང་ལ་ཡོད་རེད་ད། ངས་ལབ་དགོས་རེད་དེ་འདྲ། ཡབ་གཞིས་ལབ་དགོས་རེད། རྒྱ་རི་ལབ་དགོས་རེད། འདི་ནང་བཞིན་གྱི་བཀྲས་མཐོང་ལབ་དགོས་རེད། རོ། ཡིན་ནའི་ཕོག་ས་འདི་མི་དོ་བདག་སོ་སོ་ལ་ཕོག་དགོས་རེད་མ་གཏོགས་རོ། དེ་འདྲའི་ཅིག་ཆེན་པོ་བཟོས་ནས་རོ། ཨ་ནི་ཡང་ཚང་མ་ལ་རྦད་ཁོ་རང་ཅིག་ཚོན་གཅིག་པ་བཏང་བཞག་ན་འགྲིག་གི་མ་རེད། ང་ཚོ་ལ་དཀའ་ངལ་བཟོས་བསྡད་མཁན་འདི་ཚོ་རེད། རོ་ཡ། ཡབ་གཞིས་ནང་ལ་སྟག་འཚེར་རིན་པོ་ཆེ་ཚུད་ཀྱི་ཡོད་རེད། ངས་སྟག་འཚེར་རིན་པོ་ཆེ་ལ་ག་ཚོད་ཀྱི་དད་གུས་དང་ཅིག་ག་རེ། སྟག་འཚེར་རིན་པོ་ཆེ་དཀའ་ངལ་ག་ཚོད་འཕྲད་ཡོད་མེད་འདི་ཚོ་ཤེས་དུས་ཙམ་པ་ལ་ཡང་འདི་ཡབ་གཞིས་ལ་ཡག་པོ་ཡ་ལབ་ཀྱི་འདུག་ཡབ་གཞིས་ཚོ་ལ་ཡག་པོ་ལབ་ཀྱི་འདུག་ལབ་ནས་ལབ་མཁན་མི་འདུག་བ། ཡིན་ནའི་དངོས་ཡོད་གནས་སྟངས་འདི་ཚོ་རེད། རོ། ཡིན་ནའི་ལོ་30་ཙམ་ལ། རོ། ཨང་ཁ་ཤས་ཀྱིས་ད་དཀྲུག་ཤིང་བརྒྱབ་ནས་ཡང་ད་རིང་ཁ་སང་ཡང་ཅིག་ཨ་མ་རྗེ་བཙུན་པད་མ་ལ་ཅིག་ལབ་ནས་ཁྱོད་རང་ཚོ་ཨ་མ་རྗེ་བཙུན་པད་མ་ལ་ལངས་དགོས་རེད་མདོག་མདོག་བཤད་ཀྱི་ཡོད་ཟེར། དེ་དཀྲུག་ཤིང་རྒྱག་སྟངས་ལ་དཀྲུག་ཤིང་ལབ་ན་འདི་ལབ་དགོས་རེད་ད། ཡང་ཏྲི་སུའི་ཕྲུ་གུ་དེ་ཚོ། ན་གཞོན་དེ་ཚོ། རོ། མ་འོངས་བོད་ཀྱི་སོན་རྩ་ཚོ་ལ་རོ། དཀྲུག་ཤིང་བརྒྱབ་ནས། ཁྱོད་ཚོ་ཨ་མ་རྗེ་བཙུན་པད་མ། ཨ་མ་རྗེ་བཙུན་པད་མ་མི་གཅིག་གལ་ཆེན་པོ་གང་མ་རེད། སྤྱི་པ་དེ་གལ་ཆེ་གི་རེད། ཏྲི་སུའི་ཕྲུ་གུ་དེ་ཚོ་གལ་ཆེ་གི་རེད། རོ། ཨ་མ་རྗེ་བཙུན་པད་མ་གིས་ག་ཚོད་བྱས་ཡོད། ཏྲི་སུའི་བོད་ལ་ཐུགས་བརྩེ་ཐུགས་ཀྱི་རོ། ཐུགས་བརྩེ་བྱིན་རླབས་ཚང་མ་སྤྲད་ཡོད་ད། བརྩེ་བ་དང་ཚང་མ་སྤྲད་ཡོད། ང་ཚོས་འདི་སྤྲད་ནས་ནོར་གི་རེད་ཤག་ཏྲི་སུའི་ཕྲུ་གུ་དེ་ཚོ་ལ་ཡག་པོ་བྱས་ཡོད་རེད། དེ་ཚོ་ཡག་པོ་བྱེད་རྒྱུ་དེ་ཚོ་རྫུན་མ་རེད། འདི་ལབ་དགོས་མ་རེད། སྐད་ཆ་ཨ་མ་རྗེ་བཙུན་པད་མ་ལ་ད་རིང་ཁ་སང་ཡང་ཁ་བཏང་གི་འདུག་ལབ་ནས་རོ། འདི་ཡིན་དུས་ཙམ་པ་ལ་ཏྲི་སུའི་ཕྲུ་གུ་དང་མདོ་སྟོད་མི་མང་འདི་ཚོ་དང་ཨ་ནི་གཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་ལ་གཅིག་རྒྱབ་སྐྱོར་བྱེད་བསྡད་མཁན་དང་སྤེན་པ་ཚེ་རིང་ལ་དགག་པ་བརྒྱབ་བསྡད་མཁན་འདྲ་བོ་དང་འདི་ཚོའི་གི་མི་ཚང་མ་གཅིག་གིས་ཡང་ཏྲི་སུའི་ཕྲུ་གུ་འདི་ཚོ་གི་ཁ་གཏད་བཅག་དགོས་ཡོད་འདྲ་བོ་གཅིག་བཤད་ཡོད་ས་རེད། སྐད་ཆ་ཚབས་ཆེན་དཀྲུག་ཤིང་ལབ་ན་འདི་རེད་ད། ཏྲི་སུའི་ཕྲུ་གུ་འདི་ཚོ་ཁྱོད་རང་བ་ལ་ཚུད་གི་མ་རེད། ཐུབ་བསྟན་ཐོགས་མེད་ལ། ངས་གསལ་པོ་ཞུ་ཡ་ལ་ད། ཏྲི་སུའི་ཕྲུ་གུ་འདི་ཚོ་ཁྱོད་རང་གི་མགོ་སྐོར་བ་ལ་ཚུད་གི་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་། རེད་བ། ཏྲི་སུའི་གི་ཨ་མ་རྗེ་བཙུན་པད་མའི་བཀའ་དྲིན་ལ་བརྟེན་ནས་རེད་བ། སློབ་སྦྱོང་ག་ལ་གང་འཚམ་ཡག་པོ་རག་ཡོད་རེད། མཐོང་རྒྱ་ཐོས་རྒྱ་ཁྱོད་རང་ལས་ཆེ་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་ལ་མགོ་སྐོར་བ་ལ་དུས་ནམ་ཡང་ཚུད་གི་མ་རེད། ཁྱོད་རང་འདི་ཚོ་གི་དཀྲུག་ཤིང་རྒྱག་ཡ་འདི་ཚོ་ལ་ང་ཚོ་མཚམས་འཇོག་བྱེད་དགོས་རེད་ད། འདི་ཚོ། ཐུབ་བསྟན་ཐོགས་མེད་ལ་ཁྱོད་རང་མཚམས་འཇོག་བྱེད་ཤོག་ཏྲི་སུའི་མིང་འདི་ཁྱེར་མ་ཡོང་། ང་ཚོ་ཏྲི་སུའི་ཕྲུ་གུ་མིང་ཁྱེར་མ་ཡོང་ལབ་ནས་ཐུབ་བསྟན་ཐོགས་མེད་ལ་ཕར་ལབ་དགོས་རེད་མ་གཏོགས་རེད་བ། དོན་དག་རྡོག་རྡོག་བཤད་ན་འདི་ཨ་མ་རྗེ་བཙུན་པད་མ་རྒྱབ་ལོགས་ལངས་དགོས་རེད། རྡོག་རྡོག་བཤད་ན་ག་བྱས་ནས་ལངས་དགོས་རེད། ཨ་མ་རྗེ་བཙུན་པད་མ་སངས་རྒྱས་གང་མ་རེད་བ། ཨ་མ་རྗེ་བཙུན་པད་མས་རེད་བ། ཨ་མ་རྗེ་བཙུན་པད་མས་ཀྱིས་ནོར་འཁྲུལ་བྱེད་རྒྱུ་དེ་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་དགོས་རེད་བ། ཡག་པོ་བྱེད་རྒྱུ་ལ་ཡག་པོ་བྱེད་ཀྱི་འདུག་ལབ་ཐུབ་ས་ལ་རེད་བ། ནོར་འཁྲུལ་བྱེད་ས་ལ་ནོར་འཁྲུལ་བྱེད་ཀྱི་འདུག་ལབ་མ་ཐུབ་པ་ར་བྱས་ཡིན་ན་ཁྱོད་རང་གི་གཟུགས་པོ་ནང་ལ་རྩིབ་མ་མེད་པའི་རྟགས་རེད། སོག་པ་མེད་པའི་རྟགས་རེད་བ། རེད་བ། ཁྱོད་རང་ཚོ་དུས་ཚོད་ཡག་པོ་ཅིག་ག་ལ་ཡག་པོ་ཅིག་ག་ལ་ཨ་མ་རྗེ་བཙུན་པད་མའི་གི་མི་ཚེ་ག་ལ། ཨ་མ་རྗེ་བཙུན་པད་མའི་གི་མི་ཚེ་ག་ལ་རེད་བ། ཡག་པོ་བྱས་ཡོད་རེད་ད་ཏྲི་སུའི་ལ། ཡིན་ནའི་མི་ཚེ་གང་ནས་བ་བར་དུ་ང་ཚོ་མི་གཅིག་ག་འདྲས་ཡོད་རེད་ལབ་དུས་ཙམ་པ་ལ་ཁོ་སྔོན་མ་ག་རེ་བྱས་རེད། ད་ལྟ་ག་རེ་བྱེད་དགོས་རེད། འདི་གི་སྡོམ་རྒྱག་གི་རེད་བ་ཚང་མ། རེད་བ། འདི་རྒྱག་དུས་ཙམ་པ་ཨ་མ་རྗེ་བཙུན་པད་མའི་གི་མི་ཚེ་ག་ལ་སྡོམ་རྒྱག་དགོས་རེད། རེད་བ། ངས་གི་དེ་ཨ་མ་རྗེ་བཙུན་པད་མ་ལ་ང་མ་དགའ་བ་དང་དེ་འདྲ་རྩ་བ་ཉིད་ནས་གང་མེད། དངོས་གནས་མེད། ཨ་མ་རྗེ་བཙུན་པད་མ། རེད་བ། ང་ཚོ་ལས་ལྡབ་ལོག་10་གི་བྱས་རྗེས་མང་ང་ཡོད་རེད། ལས་ཀ་ཡང་མང་ང་བྱེད་དགོས་རེད། ལས་ཀ་ཡང་མང་ང་བྱེད་ཡོད་རེད། རེད་བ། འདི་ནང་བཞིན་གྱི་ནོར་འཁྲུལ་མང་ང་བྱེད་ཡོད་རེད། རེད་བ། ང་ཚོ་ག་དུས་ཡིན་ན་སྡོམ་རྒྱག་དུས་ཙམ་པ་ལ་ མི་ཆེན་པོ་ཅིག་ལ་སྡོམ་རྒྱག་དུས་ཙམ་པ་ལ་ད་ག་སེ་དེ་འདྲའི་ཚོན་ཁྲ་ནག་པོ་བཤད་ནས་ཁོ་ནག་པོ་རེད་ལབ་བཞག་ཡ། ཞྭ་མོ་ནག་པོ་ཅིག་གཡོགས་ནས་ཁོ་ནག་པོ་རེད་ལབ་བཞག་ཡ་འདི་ཡོད་མ་རེད། ངེད་ཀྱི་ཨ་མ་རྗེ་བཙུན་པད་མ་གིས་ཁ་སང་དེ་ལ་ཆབ་སྲིད་ལ་ལག་པ་འཆང་ནས་ནོར་འཁྲུལ་ཆེན་པོ་བྱས་ཟེར། ཨ་མ་རྗེ་བཙུན་པད་མ་གི་བྱས་རྗེས་ཚང་མ་ག་བ་ལ་བཞག་ཡོད་རེད། འདི་ཧ་གོ་དགོས་རེད་བ། ཨ་མ་རྗེ་བཙུན་པད་མ་གི་བྱས་རྗེས་ཚང་མ་རེད་བ། ང་ཚོ་ལོ་30་30་30་ནང་ལ་རེད་བ། མི་རབས་གསུམ་གྱི་ནང་ལ་བགོ་བཤའ་རྒྱག་དགོས་རེད་ད། དོན་དག་རྡོག་རྡོག་བཤད་ན་རེད་ད། ང་འདི་མེད་ད། དངོས་གནས་ཁོ་རང་སེམས་པ་གཏིང་ནས་རེད་བ། ཨ་མ་རྗེ་བཙུན་པད་མ་ལ་མ་དགའ་བ་དེ་འདྲའི་གང་སྐུ་ཅི་མེད། ཡིན་ནའི་རེད་བ། དུམ་བུ་གསུམ་ལ་བཏང་དགོས་རེད་བ། ང་ཚོ་ད་ལྟ་མི་ཐོག་གསུམ་པ་ཆགས་བསྡད་ཡོད་རེད། མི་ཐོག་དང་པོ་དེ་བོད་ནས་ཆོས་ཐོག་སླེབས་མཁན་དེ་རེད། འདིའི་རྗེས་ལ་མི་ཐོག་གཉིས་པ་རེད། ང་ཚོའི་ཕ་མ་དེ་ཚོ་རེད་བ། འདིའི་རྗེས་ལ་ང་ཚོ་རེད། མི་ཐོག་གསུམ་པ་རེད། ད་མི་ཐོག་བཞི་པ་ལ་སླེབས་འགྲོ་གི་རེད་བ། མི་ཐོག་གསུམ་གྱི་ནང་ལོགས་ལ་བགོ་བཤའ་བརྒྱབ་ནས་རེད་བ། ཨ་མ་རྗེ་བཙུན་པད་མ་གིས་མི་ཐོག་རྒན་པ་ཚོ་གི་དེབ་ནང་ལ་ཡོད་མ་རེད། ཡི་གེ་ནང་ལ་ཡོད་མ་རེད། ཡིན་ནའི་དེ་འདྲའི་མི་ཐོག་སོ་སོ་གི་བློས་འགེལ་ས་ཡིད་ཆེས་ས་མི་ཐོག་དེ་ཚོ་གི་རེད་བ། རྒན་པ་དེ་ཚོ་གི་ད་ལྟ་བོད་ནས་རྒྱ་མི་མཐོང་མྱོང་མཁན། རྒྱ་གར་ལ་ལམ་ཁ་བཟོས་དཀའ་ལས་བརྒྱབ་མྱོང་མཁན་རེད་བ། ད་ལྟ་རྒན་གསོ་ཁང་ཡིན་ན་འདྲ། རྒན་པ་ཆགས་ནས་དེ་ཚོ་གི་མི་རབས་ནང་ལོགས་ལ་དངོས་ཡོད་གནས་སྟངས་དེ་མ་བཤད་དགོས་རེད། ད་ག་རེ་ཡིན་པ་དེ་བཤད་དགོས་རེད་བ། དེ་ཚོ་གི་མི་རབས་ནང་ལོགས་ཨ་མ་རྗེ་བཙུན་པད་མ་ལ་མ་དགའ་བ་ག་རེ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་གི་འདུག་མི་འདུག་བས། ཁོང་ཚོ་ལ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ལ་སེམས་ཁྲལ་བཟོ་གི་འདུག་ད་ཨ་མ་རྗེ་བཙུན་པད་མ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སེམས་ཁྲལ་བཟོ། ལོ་གཞོན་གཞོན་སྒང་ལ་སུ་ཡིན་ན་འཁྲབ་ཀྱི་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ཡས་ཅིག་གི་པ་ཝར་ཡོད་མཁན་རེད་བ། ཨ་ནི་མི་ཚང་ཆེན་པོ། Give me a second. All good? Okay. Maybe wait for 10 minutes. I'm okay. I'm okay. Now, I have to be back like a 6. That's all. I don't want to hit the rush hour, right? What time is it? 1:45? I'll wait till like a 2. Right? No problem. Don't worry. Don't take the stress. Okay. Okay. So, ད་དགོངས་དག་དེ། སྐྱབས་བཅོལ་བ་དེ་འདྲའི་གསར་པ་དེ་འདྲའི་མང་པོ་སླེབས་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ཅིག་ད་དང་བླངས་ཀྱི་ལས་ཀ་ཅིག་བྱེད་དེ་ཡོད། ཁོང་ཚོ་ཡང་ཅིག་ལུང་པ་ནང་ལ་གསར་པ་སླེབས་མཁན་དེ་ཚོ་ལ་ཅིག་ལུང་པ་ནང་ལོགས་ལ་ད་ཡང་ཅིག་གསར་པ་ཡིན་དུས་ཙམ་པ་ལ་འགྲོ་སྟངས་བསྡད་སྟངས་འདྲ་བོ་ལབ་དགོས་རེད་བ། Swift Transit ལབ་ཀྱི་རེད་བ། ད་འདི་བར་ལ་བར་མི་འདི་རྒྱག་ཡ་ལ་ཅིག་ཐོབ་རྒྱག་གོ་རྒྱག་ལུང་པ་ཚ་བོ་ནས་སླེབས་ཡོད་ན་གྲང་མོ་ཞེ་པོ་ཅིག་ཆགས། ཡང་འདི་བར་དེ་ལ་དཀའ་ངལ་ཅིག་ཡོད་རེད་བ། ཚ་གྲང་སྙོམས་ཡ་ཅིག་འོ་འདི་དེ་དཀའ་ངལ་མ་འཕྲད་ཡ་ཆེད་དུ་ང་དེ་རོགས་པ་བྱེད་ག་སླེབས། ཨ་ནི་ད་དོན་དག་རྡོག་རྡོག་འདི་རེད། མི་ཐོག་གསུམ་གྱི་ནང་ལོགས་བགོ་བཤའ་རྒྱག་དགོས་རེད། ཨ་མ་རྗེ་བཙུན་པད་མའི་གི་ལོ་རྒྱུས་འདི་རེད་བ། མི་ཐོག་དང་པོ་ཚོ་གིས་ཨ་མ་རྗེ་བཙུན་པད་མ་ལ་མ་དགའ་བ་བྱས། ད་རིང་ཁ་སང་ཡིན་ནའི་དེ་འདྲ་ཡོད་རེད། ད་རྒན་པ་མང་པོ་ཡོད་རེད། ཁྱེད་རང་ཚོ་སྐད་ཆ་ཡག་པོ་དྲིས་དང་། རྒན་པ་མང་པོ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་འདི་ངེད་ཀྱི་ཚང་མ་རེད་ལབ་ཀྱི་མེད། ད་རྒན་པ་ཚང་མ་རེད་ལབ་ཀྱི་མེད། ད་འདི་ནང་ནས་ཡང་རྒན་པ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་རྩེ་གཅིག་ཏུ་དད་པ་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་ལུས་སེམས་ལུས་ངག་ཡིད་གསུམ་གྱི་ཐོག་ནས་མི་འདོད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛིན་མཁན་མང་པོ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཏོག་ཙམ་ཅིག་ག་ལབ་དགོས་རེད་ད། སེམས་ཁྲལ་བྱེད་ཡ། སོ་སོ་སྤུན་ཀྱག་ལ་སེམས་ཁྲལ་ཡོད་རེད་བ། ད་སུ་ཡིན་ན་ཡོད་རེད་ཡ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་སེམས་ཁྲལ་བྱེད་ཡ་དེ་དེ་འདྲའི་གི་དཀའ་ངལ་འཕྲད་ཡོད་རེད། དེ་དངོས་ཡོད་གནས་སྟངས་རེད་དམ་མ་རེད། བསྟན་འཛིན་ཡེ་ཤེས་ཀྱིས་རྫུན་མ་བཤད་ཀྱི་འདུག་ན་བཤད་ཀྱི་འདུག་ལབ་རེད་བ། འདི་རེད་དཀའ་ངལ་གཅིག་མི་ཐོག་ད་ཡག་ཤོས་དེ་ག་བ་ལ་ཕྱིན་ཡོད་རེད། མི་ཐོག་འདི་གི་གང་མ་དེ་ང་ཚོའི་གི་ཕ་མེས་ཕ་མ་གི་ཕ་མ་ལབ་དགོས་རེད་བ། ཕ་མེས་ངའི་ཨ་མའི་གི་ཕ་མ་ལབ་དགོས་རེད་བ། འོང་དུས་ཚོད་སྐབས་ལ་དཀའ་ངལ་འདི་བྱུང་ཡོད་རེད། འདི་ཁྱོན་ནས་མ་དགའ་བ་ཆགས་ཡོད་རེད་མང་པོ་ཅིག་ད་འདི་རྗེས་དེ་ལ་ངའི་ཕ་མའི་སྐབས་ལ་དངོས་གནས་ཁོ་རང་TCV བཙུགས། སློབ་ཕྲུག་དེ་འདྲ་ལ་རེད་བ། ཅིག་གཟིགས་སྐྱོང་གནང་ནས་རེད་བ། དངོས་གནས་ཁོ་རང་དཀའ་ལས་བརྒྱབ་ཡོད་རེད། གྲུབ་འབྲས་ཡག་པོ་ཐོན་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རེས་ཁ་སང་སློབ་སྦྱོང་ཡོད་ལབ་བསྡད་མཁན་དེ་ཚོ་TCV ནས་སླེབས་ཡོད་ཀྱི་ཡོད་རེད། མང་ཆེ་TCV དང་ཨ་ནི་འདི་ནང་བཞིན་གྱི་ད་རེས་ཁ་སང་གི་ད་ཅིག་དེང་དུས་ཀྱི་ཤེས་ཡོན་ཐོབ་ཡོད་ཀྱོག་ཕོ་གསར་མོ་གསར་མང་པོ་ཡོད་རེད་ཡ། འདི་ད་མི་ཐོག་འོང་འདི་སྒང་ལ་ཨ་མ་རྗེ་བཙུན་པད་མ་གིས་དངོས་གནས་ཁོ་རང་བྱས་རྗེས་བཞག་ཡོད་རེད། ད་ང་ཚོའི་མི་ཐོག་སྒང་ལ། ངའི་མི་ཐོག་སྒང་ལ་ལབ་ན་འགྲིག་གི་རེད། ད་མི་ཐོག་གཉིས་པ་དེ་ལ་དཔེ་བྱས་རྗེས་བཞག་ཡོད་རེད། TCV དང་དེ་ཚོ་ཚང་མས་ཀྱིས་དཀའ་ལས་བརྒྱབ་ནས་རེད། ད་མི་ཐོག་གསུམ་པ་དེ་ངའི་མི་ཚེ་སྒང་ལ་རེད་བ། དཀའ་ངལ་ཆེ་ཤོས་དེ་ད་ལྟ་བར་དུ་འགྲིག་གི་རེད། ང་ཚོ་ཨ་མ་རྗེ་བཙུན་པད་མ་མི་འདུག་པས། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཨ་ནི་གཅེན་འདི་ལབ་ཡོད་རེད་བ། ད་སིས་ཊར་ལབ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་འགྲིག་གི་རེད། ཡིན་ནའི་ཉེ་བའི་ཆར་ལ་རེད་བ། རྡ་རམ་ས་ལ་ལ་ འབྲུག་སྐད་ཆེན་པོ་ཅིག་བརྒྱབ་རེད་ད། རྙོག་དྲ་ཆགས་རོ། ཁ་མཆུ་ཨང་20། དེ་ནས་མར་བརྩིས་ནས་ང་ཚོ་དེ་མང་གཙོ་ཀ་བ་གསུམ་འཐོར་བསྡད་ཡས་ཀྱི་གནད་དོན་དེ་འདྲའི་ཞེད་སྣང་ཚ་བོ་ཅིག་ག་ལ་ཇུས་གཏོགས་བྱས་ནས་ཕྱོགས་རིས་སུ་ལྷུང་བ་རེད་ད། དོན་དག་རྡོག་རྡོག་ཕྱོགས་ལ་ལྷུང་རོ། དེ་འདྲ་ཆགས་དུས་ཙམ་པ་ལ་ད་འདི་ཆབ་སྲིད་སྒང་ལ་འགྲོ་ཡ་འདི་རོ། རྒན་ཡོལ་ཐོན་རྒན་ཡོལ་ལབ་དགོས་ར། ད་རྒན་ཡོལ་འདྲ་བོ་རོ། དགུང་ལོ་དེ་འདྲའི་བགྲེས་པོ་ཅིག་ཕེབས་ནས་ད་ཆབ་སྲིད་འདི་བརྩད་ནས་སྤྱི་ཡོངས་ལ་ཕན་ཐོགས་ཡ་གི་ཆབ་སྲིད་ཅིག་ཡིན་ན་འགྲིག་གོ། སྤྱི་ཡོངས་ལ་ཕན་ཐོགས་ཡ་མེད་སྐྱོ་རོ། ཆོལ་ཁ་གསུམ་དེ་གཅིག་ནང་ལོགས་ལ་བསྡུས་ནས་ཨ་ནི་སྐད་ཆ་ཅིག་བཤད་ཀྱི་ཡོད་ན་འགྲིག་གོ། ཚང་མ་ལ་ཕན་ཐོགས་རོ། སྤྱི་ཡོངས་ལ་ཕན་ཐོགས་ཡ་མེད་སྐྱོ་ཕྱོགས་རིས་སུ་ལྷུང་བའི་གི་ཆབ་སྲིད་ཅིག་བརྩད་ནས་རོ། མཐའ་མའི་ཐག་གཅོད་དེ་ལ་ཆབ་སྲིད་བརྩད་དགོས་ཡ་གི་རྒྱུ་མཚན་མང་པོ་མང་པོ་ཅིག་ག་ལ་ཐུག་འགྲོ་གོ་ར། ད་དོན་དག་རྡོག་རྡོག་བཤད་ན་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་འདི་རྒྱལ་བ་རིན་པོ་ཆེ་ལ་ང་ཞེད་སྣང་ཆེ་ཤོས་དེ་མ་དགའ་བ་ཆགས་ཡ་གི་ཞེད་སྣང་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆགས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་དཀའ་ལས་འདི་འདྲ་བརྒྱབ་ནས་མི་འདོད། རྒྱལ་བ་རིན་པོ་ཆེ་གི་སྤུན་ཀྱག་ལབ་དགོས་རེད་བ། ད་སྤུན་ཀྱག་ང་ཚོ་གི་ཕལ་སྐད་ཞུ་བ་ར་བྱས་ན་སྤུན་ཀྱག་རེད་བ། ད་རོ། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་བརྒྱབ་བཞག་རྒྱུ་འདི་ལ་དངོས་གནས་ཁོ་རང་ད་འདོད་འདི་ཚོ་གི་ཡག་པོ་མ་བྱས་ནས་ཆབ་སྲིད་འདི་འདྲ་བརྩད་ནས་ད་ཆོ་ག་རེ་ཡོད་རེད་བསམ་ནས་མི་འདོད། ད་མ་དགའ་བ་ཆགས་ཡ་འདི་ད་ལྟ་འདི་ཉེ་ཆར་རེད་ད། དོན་དག་རྡོག་རྡོག་བཤད་པ་འདི་པར་འདི་སྔོན་ལ་དཀའ་ངལ་ཁག་མེད། མི་རབས་རྒན་པ་གི་དཀའ་ངལ་འདི་མི་རབས་རྒན་པ་རེད། འདི་པར་ལ་དངོས་གནས་ཁོ་རང་འདི་ནས་མར་བརྩིས་ནས་ད་ལྟ་བར་དུ་དཔེ་ཡག་པོ་ཡོད་རོ་ཡ། ཡིན་ན་ཡང་ཉེ་ཆར་ཆབ་སྲིད་ནང་ལ་འཛུལ་ནས་རྒྱབ་ལོགས་ལ་འཁྲབ་ནས་མི་འདོད། དཀའ་ངལ་འདི་འཕྲད། འདི་དངོས་ཡོད་གནས་སྟངས་རེད་ད། ཁྱོད་རང་ཚོ་ངའི་རྫུན་མ་བཤད་ཀྱི་ཡོད་ན་ནི་སྐད་ཆ་དྲིས། རྒན་པ་ཚོ་ལ། མི་རབས་རྒན་པ་ཚོ་ལ་སྐད་ཆ་དྲིས་དང་། རོ་ཡ། འོ་འདི་འདྲ་རེད། ད་ལོ་རྒྱུས་དེ་ཚོ་ཚང་མ་མ་མི་ཚང་མ་ལ་ལོ་རྒྱུས་ཡོད་རེད། དེ་ཡིན་དུས་ཙམ་པ་ལོ་རྒྱུས་ཚང་མ་མ་ཅིག་བཤད་དགོས་ན་དུས་ཚོད་ཡོད་མ་རེད། རོ། འདི་དེ་ཚོ་ཧ་གོ་བ་བྱེད་དགོས་རེད། ཨ་ནི་འདི་ནང་བཞིན་གྱི་ཨ་ནི་ངེད་ཀྱི་རྒྱ་རི་ཚང་རེད་ལབ་དུས་ཙམ་པ་ལ་འཇར་པན་གྱི་བེད་ཁོ་རང་དཀའ་ངལ་འཕྲད་ས། དཔལ་འབྱོར་གྱི་ག་ལ་བར་ད། དོན་དག་རྡོག་རྡོག་བཤད་ན་བོད་མི་མང་སྤྱི་འཐུས་ཚང་མ་ཀེས་ཅིག་སོལ་བྱེད་ག་འགྲོ་གི་ཡོད་རེད། དཀའ་ངལ་ཅིག་ཡོད་རེད། དཀའ་ངལ་དེ་གདོང་ལེན་བྱེད་ག་འགྲོ་གི་ཡོད་རེད། དཀའ་ངལ་གདོང་ལེན་བྱས་ནས་ར་སྤྲོད་བྱེད་ཡོང་དུས་ཙམ་པ་ལ་སྤྱི་འཐུས་ཚང་མ་དེབ་དེ་ཁ་བརྒྱབ་བསྡད་དགོས་བཟོས་ཤག་ད། རེད་བ། ག་རེ་ཞུས་རེད། འཇར་པན་གྱི་དོན་གཅོད་འདི་ག་ལ་ད་དཀའ་ངལ་འཕྲད་ནས་དངུལ་གྱི་དཀའ་ངལ་འཕྲད་ནས་དཔལ་འབྱོར་ག་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ད་འདི་དངུལ་འདི་རྩིས་ཞིབ་བྱེད་དུས་ཙམ་པ་ལ་བོད་མི་མང་སྤྱི་འཐུས་གང་ཟག་ཀེས་དེ་སོལ་བྱེད་ཐུབ་མེད་བ། མི་རབས་རྒན་པ་ང་ཚོའི་གི་མི་རབས་གང་དེ་རེད་ད། རོ་ཡ། སྤེན་པ་ཚེ་རིང་ཁོང་ཚོའི་གི་མི་རབས་དེ་རེད་ད། དོན་དག་རྡོག་རྡོག་བཤད་ན། རོ། ཀེས་སྒོ་རྒྱག་དགོས་བྱེད་རོ། ག་རེ་ལ་རེད། ཚིག་ག་རེ་ལ་བརྟེན་ནས་ཀེས་སྒོ་རྒྱག་དགོས་བྱེད་རེད། དོན་དག་རྡོག་རྡོག་བཤད་ན། རོ། ད་ང་ཁ་གྲག་མ་བཅུག་མ་གཏོགས་ང་ཁ་གྲག་པ་ར་ཅིག་ཡིན་ན་ཐུག་ས་གཅིག་ལ་ཐུག་འགྲོ་གི་རེད་ད་ལབ་ནས་གནད་དོན་དེ་ཐུག་ས་གཅིག་ལ་སུ་ཐུག་འགྲོ་གི་རེད་ད། གནད་དོན་དེ་ཚོ་ཧ་གོ་དགོས། འདི་ཀེས་དེ་ཚོ་ད་ལྟ་སོལ་བྱ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ཊི་བེཊ་ཕན་ཌི། ངས་རྒྱ་རི་ཚང་རྒྱ་རི་ཚང་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་རྒྱ་རི་སྒྲོལ་མ་དང་ཁོང་ཚོ་ངས་གང་ཤེས་མེད་ཞེ་པོ་ཞེ་པོ། རོ་ཡ། རྒྱ་རི་ཚང་ཚང་མ་ལ་གང་ལབ་ཀྱི་མེད། འདི་ནང་ནས་མི་ཚང་འདི་གི་ད་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་འདི་ཚོའི་གི་ད་བྱས་རྗེས་དེ་འདྲ་རོ། རྒྱ་རི་ཚང་གི་བྱས་རྗེས་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ལོ་རྒྱུས་ཡོད་རེད། རྒྱ་གོང་མ་ཡིན་འདུག་རོ་ཡ། བྱས་རྗེས་ཆེན་པོ་རེད། རྒྱ་རི་སྒྲོལ་མ་འདི་ད་ང་ཚོ་བཤད་འོང་མ་ར། བྱས་རྗེས་ཚང་མ་ངས་ལབ་སོང་། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་རབས་གཅིག་གི་ལོ་རྒྱུས་ཅིག་བཤད་པ་ར་ཅིག་ཡིན་ན་ཡག་ག་ཚང་མ་བཤད་སྡུག་ག་དེ་སྦས་བཞག་གི་རེད། ལོ་རྒྱུས་ཅིག་བྲིས་པ་ར་ཅིག་ཡིན་ན་ཡག་ག་ཚང་མ་བྲིས་སྡུག་ག་དེ་སྦས་བཞག་གི་རེད། རོ། འོ་དཀའ་ངལ་འོ་འདི་ད་དོན་དག་རྡོག་རྡོག་བཤད་ན། རོ་ཡ། རྒྱ་རི་པད་མ་རྒྱལ་པོ་གི་དཀའ་ངལ་ལ་སྟག་འཚེར་རིན་པོ་ཆེ་ད་ཅིག་འུ་ཐུག་དགོས་བཟོས་བཞག་རོ། སྟག་འཚེར་རིན་པོ་ཆེ་སུ་རེད། ངས་འོ་འདི་ལབ་དགོས་རེད་ད། སྟག་འཚེར་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་གཅེན་པོ་ལབ་དགོས་རོ། རྒན་ཤོས་འདི་རོ། རྒྱལ་བ་རིན་པོ་ཆེ་གི་འདི་གཅིག་ལ་བློ་བཟང་སེང་གེ་ད་ངས་གང་བཀོད་ཀྱི་མ་རེད་ལབ་ཀྱི་འདུག་བློ་བཟང་སེང་གེ་ལ་ད་ཁོང་ཚོ་གི་བེད་ཁོ་རང་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་གི་ཅོ་ཅོ་ལ་ཨ་ནི་སྡུག་པོ་འདི་ག་བཅང་ཐུབ་ཀྱི་ཡོད་ན་ད་སྐད་ཤོར་འགྲོ་ཡ་སྐད་ཤོར་ཡའི་གནས་ཚུལ་བཟོས་ཐུབ་ཀྱི་ཡོད་ན། བློ་བཟང་སེང་གེ་ག་རེ། ཁྱོད་ང་ག་རེ། གང་བཀོད་ཀྱི་མ་རེད། རོ། དེ་འདྲའི་བྱེད་དུས་ཙམ་པ་ལ་དེ་འདྲའི་གི་ཚོ་ཟིན་ནས་ནང་མི་གསུམ་གྱི་ཟིན་བསྡད་ཡོད་རེད་ལ། རྒྱུ་མཚན་ངས་འོ་འདི་ག་ལ་སྐད་ཆ་མ་དོན་དག་རྡོག་རྡོག་བཤད་པ་ར་བྱས་ན་རྒྱུ་མཚན་ངས་དེ་འདྲའི་ག་ལ་མ་བཀོད་ཡོང་དགོས་རེད། ད་ང་རང་གི་ཞིབ་འཇུག་བྱས་ནས་ང་དེ་མིག་ལབ་དགོས་ཡོད་མ་རེད། ད་དེ་ཚོ་ཚང་མ་ཞིབ་འཇུག་བྱས་ཡོད་རེད། རོ། སོ་སོ་བསམ་བློ་བཏང་མཁན་ཅིག་ཡིན་ན་རོ། ཀླད་པ་དགོས་མ་རེད། ཡོན་ཏན་དགོས་མ་རེད། སློབ་གྲྭ་འགྲོ་དགོས་མ་རེད། གང་དགོས་བྱེད་དགོས་མ་རེད། མ་ཉན་ནས་མི་གཅིག་གིས་སོ་སོ་གི་ནང་ལོགས་ལ་ཀླད་པ་རྣམ་ཤེས་ལབ་ཡས་ཅིག་ཡོད་རེད། སེམས་པ་ལབ་ཡས་ཅིག་ཡོད་རེད་རོ། ཡིན་བསམ་བློ་བཏང་དང་མ་ཉན་ནས་གནད་དོན་ག་འདྲ་ཅིག་ལ་ཐུག་གི་འདུག་རོ། འདི་ལ་མཁས་པ་དང་དེ་འདྲ་གང་དགོས་ཅིག་དགོས་ཡ་ཡོད་མ་རེད། ཧ་གོ་ཡ་དཔེ་དུམ་བདེ་བོ་རེད་རོ། ཡིན་ནའི་ངེད་ཀྱིས་ད་ལྟ་བཤད་བསྡད་ཡ་དེ་ ངེད་ཀྱི་ནོར་འཁྲུལ་བྱེད་སྐྱོ་དེ་ཚོ་ཁོ་རང་ཚོ་གི་མ་ཤེས་ཡ་དེ་ཚོ་ངེད་ཀྱི་ཤེས་ཡོང་གི་ཡོད་རེད་མ་གཏོགས། ཁོ་རང་ཚོ་གི་ཡག་པོ་བྱེད་སྐྱོ་དེ་ཚོ་ཁོ་རང་ཚོ་གི་ཤེས་ཀྱི་ཡོད་རེད། འདི་མི་མང་ཚང་མས་ཀྱི་ཧ་གོ་གི་རེད། རྒྱ་རི་ཚང་ལབ་དུས་ཙམ་པ་ལ་ག་ཚོད་ནང་མི་གི་ཆ་ནས་ཡིན་ན་ག་ཚོད་ཆེན་པོ་ཡིན་མེད་རོ། བྱས་རྗེས་ཀྱི་ཆ་ནས་ཡིན་ན་ག་ཚོད་བྱས་ཡོད་མེད་རོ། དེ་ནང་བཞིན་གྱི་ཡབ་གཞིས་ཚང་ལ་དངོས་གནས་ཁོ་རང་རྒྱ་ལོ་དོན་གྲུབ་ཀྱི་བྱས་རྗེས་ག་རེ་བྱས་ཡོད་མེད་རོ། ཡིན་ནས་གསེར་བླ་སྐྱོ་དང་དེ་ཚོ་ག་ཅིག་སྐོར་ཡོད་མ་རེད། དེ་ཚོ་ཚང་མ་མ་ཤེས་པ་ར་ཅིག་ཡིན་ན། ཨོ། ད་དེ་འདྲས་ཅིག་བྱེད་འདུག་དེ་ལ་དེ་འདྲས་འདུག་ག་དེ་འདྲས་ཆགས་ཤག་གྱོང་བས་དེ་འདྲས་རག་ཤག་ག་རེ་ཡིན་ན་མ་ལོ་རྒྱུས་ཅིག་དགོས་རེད་བ། མི་གཅིག་གི་ལོ་རྒྱུས། ང་ཚོ་བོད་ཀྱི་ད་ལྟ་བར་དུ་རྒྱལ་བ་རིམ་བྱོན། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ཚོ་ཡག་པོ་ཅིག་ག་དུས་འཁྲུངས་རེད་ལབ་ར་འདི་ཡོད་རེད། ག་དུས་གཤེགས་རེད་ལབ་ར་བརྟན་པོ་ཡོད་མ་རེད། ག་བྱས་ནས་གཤེགས་རེད། ལོ་གཞོན་གཞོན་དེ་འདྲས་ལ་ག་རེ་བྱས་ནས་གཤེགས་རེད། ལོ་རྒྱུས་ཡོད་མ་རེད། ག་ལེ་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 བྱས་ནས་ད་ལྟ་ང་ཚོ་མི་ཐོག་སྟོང་ཕྲག་ལོ་སྟོང་ཕྲག་གི་སྐད་ཤེས་ཀྱི་ཡོད་རེད། བོད་ཀྱི་མི་རོ། དུས་རབས་ག་རེ་ག་རེ་ག་ནས་འགྲོ་གི་ཡོད་རེད། སྐད་ཆ་ཤེས་ཀྱི་ཡོད་རེད། ཡིན་ན་ལོ་རྒྱུས་སྒང་ལ་མར་ཅིག་ཕབ་ཡོང་དུས་ཙམ་པ་ལ་གཙང་མ་བཤད་ཡ་མི་འདུག་གཙང་མ་བཤད་ཡ་མེད་རྒྱུ་དེ་ག་ཅི་ཡིན་ལབ་ད། ལྐོག་ཟ་རུལ་སུངས་མང་དྲགས་ནས་རོ། ཁྲམ་པ་གཡོ་སྒྱུ་མང་དྲགས་ནས་རོ། འདི་བྱས་ནས་རེད་ད། དཀའ་ངལ་ཆགས་དེ་ཚང་མ་དེ་ནས་ཆགས་ཀྱི་ཡོད་རེད། འདི་ང་ཚོ་ད་ལྟ་ཡི་མ་སྔོན་མ་ཆགས་ཚར་རྒྱུ་དེ་ཡང་བསྐྱར་ཆགས་ཡ་ལ་རོ། རི་པིཊ་བྱེད་ཀྱི་ཡོད་རེད། ད་ལྟ་རི་པིཊ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་ཧིས་ཊོ་རི་རི་པིཊ་རོ། སྔོན་མ་ཆགས་བསྡད་རྒྱུ་དེ་ཚོ་ཚང་མ་ད་ལྟ་ཡང་བསྐྱར་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད་རོ། ད་འདི་མ་ཡོང་ཡ་གི་ཐབས་ཤེས་བྱས་ནས་བསྟན་འཛིན་ཡེ་ཤེས་འདྲ་བོ་འདྲེ་ཆགས་འགྲོ་གི་ཡོད་རེད། ད་ཁྱོད་རང་ཚོ་མི་ཁ་ཤས་ཅིག་གིས་ད་ང་ཅིག་གི་བད་ཁོ་རང་འདྲེ་འདྲ་བོ་མཐོང་གི་ཡོད་རེད་རོ། འདྲེ་ཆགས་ཀྱི་ཡོད་རེད། ག་ཅི་ཡིན་ལབ་ད། ཡིན་ནའི་འདི་བསྟན་འཛིན་ཡེ་ཤེས་ཀྱི་སློབ་སྦྱོང་མེད་རྒྱུ། མི་གང་པོ་ཅིག་ཡོན་ཏན་སློབ་སྦྱོང་གང་པོ་ཅིག་མེད་རྒྱུ་ཅིག་རོ། ཤེས་ཡོན་འཇོན་ཐང་གང་པོ་ཅིག་མེད་རྒྱུ་ཅིག་གི་རོ། ཁྱེད་རང་སྐད་ཆ་འདི་ཁྱེད་རང་སྤུ་གུ་སྤུ་གུ་གི་ཉན་པ་ར་ཅིག་ཡིན་ན། མི་འདི་གི་སྐད་ཆ་འདི་བཤད་ཤག་ངོ་དེབ་ནང་ལོགས་ལ་ལོ་མང་པོ་བཤད་ཤག་ཡིན་ནའི་ཁོ་ལ་ཉན་མཁན་རག་མི་འདུག་ལབ་ཡ་འདི་གནད་དོན་ཅིག་ཆགས་ཀྱི་རེད། རོ། ད་ང་ཚོ་ད་ལྟ་གི་བཤད་རྒྱུ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ཚོ། རོ། དགུང་ལོ་ཆུང་ཆུང་ནས་ག་བྱས་ནས་གཤེགས་རེད། གཤེགས་སྟངས་ག་འདྲས་བྱས་ནས་གཤེགས་རེད་ལབ་ནས་མར་ལོ་རྒྱུས་ཅིག་མར་ཅིག་དེད་ཡོང་དུས་ཙམ་པ་ལ་རོ། ལོ་རྒྱུས་ག་པར་འདུག་ད། ག་རེ་འདུག་ལོ་རྒྱུས། ག་འདི་ནང་ལ་འདུག་དངོས་གནས་ཁུངས་ལུང་ཡོད་སྐྱོ་གི་སྐད་ཆ་བཤད་འདུག་བས། དོན་དག་རྡོག་རྡོག་བཤད་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་ལོ་གཞོན་གཞོན་ནས་གཤེགས་འགྲོ་ཡ་དོན་ཚང་མ་ཡང་མིན་ན་དུག་སྤྲད་ནས་བསད་རེད། ཡང་མིན་ན་བསད་བཞག་རྒྱུ་རེད། དོན་དག་རྡོག་རྡོག་རོ། ག་རེ་དོན་དག་རེད། སོ་སོ་ནང་མི་གཅིག་དང་ལྟོ་གྲོད་ཁོག་གང་གི་དོན་དག་ལ་དཀའ་ངལ་ད་ག་རང་འཕྲད་བསྡད་ཀྱི་ཡོད་རེད། ང་ཚོ་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་དཀའ་ངལ་ཆེ་ཤོས་འོང་འདུག་ཟེར་རོ། འདི་ཚོ་ཧ་གོ་དགོས་རོ། ད་འདི་ཡང་བསྐྱར་མ་ཆགས་ཡའི་ཆེད་དུ་ངས་ཨུ་ཚུགས་རྒྱག་ནས་བཤད་བསྡད་ཀྱི་ཡོད་རོ། དེ་ཡིན་དུས་ཙམ་པ་ལ་འདྲེ་འདྲ་བོ་མཐོང་གི་ཡོད་ཀྱི་རེད། མཐོང་ན་མཐོང་། ང་མི་གཅིག་ལ་ངོ་སོ་འཁྱེར་དགོས་ཡ་མེད། མི་གཅིག་ལ་ངོ་སོ་ལེན་ནས་མི་འདོད། ངས་ཁྱོད་རང་གི་ཆེད་དུ་སྐད་ཆ་བཤད་ཀྱི་ཡིན་ལབ་ནས་ངས་མི་གཅིག་ལ་ཡང་ལབ་མེད་རོ། ང་རང་གི་བཤད་བཞག་རྒྱུ་དེ་རོ། ང་ཤི་དུས་ཙམ་པ་ལ་བློ་བདེ་བོ་ཅིག་ག་ནས་ང་རང་གི་དུས་ཚོད་ག་ལ་ང་རང་གི་སྐྲ་བལ་རག་སོང་བ། ངེད་ཀྱི་གཟུགས་པོ་དང་རྐང་པ་དང་གཅིག་གི་ཞེ་པོ་ཞེ་པོ་སློབ་སྦྱོང་གི་ཐོག་ནས་འཇོན་ཐང་གང་སྟོན་མ་ཐུབ་ན་ངེད་ཀྱི་ཁ་འདི་གི་རོ། མི་ག་ལོ་གང་འཚམ་ཅིག་ལ་ངེད་ཀྱི་ཅིག་བཤད་ནས་རོ། ངས་ཞབས་ཕྱི་ཞུ་ཡས་རག་སོང་བ་བསམ་བསམ་འདྲ་བོ་ཅིག་གི་ང་བློ་བདེ་བོ་ཅིག་ག་ལ་ངས་བསྡད་ཡོད་རོ། ཡ། མི་ཚེ་ནང་ལ་འགྱོད་པ་བྱས་ནས་ང་བསྡད་མཁན་གྱི་མི་དེ་མིན་རོ། ནོར་འཁྲུལ་ལ་ཁ་ཐུག་ཡིན་ན་ཁ་ཐུག་འགྲོ་ནས་དགོངས་དག་ལབ་དགོས་ངེས་ཅིག་ལབ་ཐུབ་ངེས་ཅིག་རོ། ནོར་འཁྲུལ་ག་དུས་བྱས་ན་ངས་དགོངས་དག་ལབ་ནས་ལབ་ཐུབ་ངེས་ཀྱི་མི་ཅིག་རོ། དེ་ཡིན་དུས་ཙམ་པ་ང་འཇིགས་པོ་ཡོད། ང་ཞེ་པོ་ཡོད། དེ་འདྲའི་སྐད་ཆ་གང་གོ་ཅིག་མ་རེད། འདི་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་འགན་ག་རེ་འཁྱེར་དགོས་ཡོད་དེ་ངས་འཁྱེར་དགོས་རེད། དོན་དག་རྡོག་རྡོག་ངས་ག་རེ་བཤད་དགོས་རེད་ལབ་ན། ང་ཚོ་བཟང་ངན་དང་འདི་ཚོ་ཚང་མ་ཐེར་འདོན་བྱས་ནས་ང་ཚོ་ཧ་གོ་དགོས་རེད། ང་ཚོ་དེ་འདྲའི་ག་ཚོད་བར་དུ་འགྲོ་གི། ལོ་སྟོང་ཕྲག་ལོ་400་500་ཅིག་དེ་འདྲ་བྱས་ནས་འགྲོ་བསྡད་རོ། དཀའ་ངལ་དེ་འདྲ་འཕྲད་བསྡད་རོ། རོ། འདི་ཡིན་དུས་ཙམ་པ་ལ་ད་དྲང་པོ་ལབ་དགོས་རོ། སེམས་པ་ནང་ལོགས་ལ་བཤད་ཡ་ད་དཔེ་མང་པོ་ཡོད། ག་དུས་ཡིན་ན་ཅིག་མི་འདོད། ང་ལྷོད་ལྷོད་བྱས་ནས་བསྡད་ནས་ཅིག་བཤད་དགོས་བསམ་ན་མི་འདོད། ཡང་དུས་ཚོད་དང་རྐྱེན་འདྲ་བོ་ཅིག་འཕྲད་ནས་རོ་འགྲོ་དགོས་བྱེད་ཀྱི་འདུག Okay, all good. All right. And the other guy is coming, okay? Okay, no problem. Yeah, That's good. He just went to the washroom. How are you? No problem. Okay, I'll be right back. All right. So I have the address in Oshawa. I do. Okay, all good. Yeah, I'll be right back. All right, no problem, no problem. Yeah. How are you, sir? You are the one that went to a doctor? Yes. Oh, okay. So I was waiting for you. You put me in a rush hour. No, no, not to be sorry. It's okay. How's the weather? You like it? Is it different from your country or? Different from No, leave it open. He's coming. Okay. All right, no problem. You can have a seat in the front if you want. Okay, no problem. All right, ད་དེ་འདྲ་རེད། དོན་དག་རྡོག་རྡོག་བཤད་ན་རོ། ཨ་ནི་ཚང་མ་ལོ། ངས་ཀྱི་བཤད་བསྡད་ཡ་དེ་དངོས་གནས་ཁོ་རང་མི་གཅིག་སྒེར་པ་གཅིག་ལ་མ་དགའ་བ་དང་། མི་གཅིག་ལ་གནོད་སྐྱེལ་ཡ་དང་། ཨ་ནི་མི་གཅིག་གིས་ང་ལ་གཅིག་སྡུག་པོ་བྱས་ནས་ངས་ཀྱི་བྱས་བཞག་རྒྱུ་དེ་འདྲ་གང་དགོས་ཀྱི་མེད་རོ། གཙོ་བོ་ཆེ་ཤོས་དེ། ང་ཚོ་བླ་མའི་བཀའ་སྒྲུབ་ལབ་ན་དེ་འདྲའི་འདྲ་བོ་བྱས་ནས་སྒྲུབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། དངོས་གནས་ཁོ་རང་ལུང་པ་ཁུག་ཀྱོག་ཅིག་ལ་ཨ་ནི་གཅིག་ལ་ཁོ་རང་ལ་གྱོང་རག་བསྡད་ཡས་ཀྱི་གནད་འགག་ག་བ་ཆགས་ན་ཤེས་ཐུབ་དགོས་རེད། དྲང་པོ་ལ་ང་མི་ཚེ་གཅིག་ལ་ད་ང་ད་ལྟ་འདྲ་བོ་ཅིག་འགྲོ་བ་ར་བྱས་ན་ཨ་མ་རྗེ་བཙུན་པད་མ་ལ་ཅིག་ཐུག་ག་འགྲོ་གི་ཡིན་ལབ་ན་དང་པོ་བ་ནས་ཡར་བཏང་གི་པ་ག་ཅིག་ལབ་ན་ངས་ཁ་བཏང་གི་རེད་རོ། ང་ཕལ་ཆེར་རྡ་རམ་ས་ལ་སྡེ་བ་སླེབས་པ་ར་བྱས་ཡིན་ན། རྡ་རམ་ས་ལ་སྡེ་བ་སླེབས་པ་ར་བྱས་ཡིན་ན། ང་དང་པོ་སྤེན་པ་ཚེ་རིང་ལ་ཐུག་ཡ་ལ་བེད་ཁོ་རང་མི་འདོད་དཀའ་ངལ་མང་པོ་ཡོད་རོ། ང་རང་སྒེར་གྱི་ཆ་ནས་མི་ཆེན་པོ་མང་པོ་ལ་དཀའ་ངལ་ཡོད། ཡིན་ནའི་ང་དེ་ཚོ་ཁྱད་པར་མི་འདུག་དྲང་པོ་ལ། ང་འདི་ཡང་ཅིག་བོད་གཞུང་ལ་རེ་དགོས་མེད་དེ་འདྲ་སྐད་ཆ་མིན་ད། རོ། ང་དྲང་པོ་ལ་ང་རང་གི་དུས་ཚོད་དེ་བདེན་པའི་གི་མཐའ་སེལ་གི་རེད། རོ། ཡིན་ནའི་ང་ཟུར་སྒེར་ལ་རོ། ག་རེ་དཀའ་ངལ་འཕྲད་པ་ར་བྱས་ན་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། དྲང་པོ་ལ། ཡིན་ནའི་འདི་ཁྱོད་རང་དཀའ་ངལ་དེ་ཚོ་ངས་ཁྱོད་རང་ཚོ་ལ་བཤད་ནས་ཡུས་བཤད་བཞག་ཡ་གང་མ་རེད། དཀའ་ངལ་ང་སྒེར་ལ་དཀོན་མཆོག་གསུམ་གནོན་ཤུགས་མང་པོ་ཡོང་གི་ཡོད་རེད། ག་བ་ག་ས་ནས་བཤད་རྒྱུ་ཡོད་མ་རེད་ལབ་ཡ་འདྲ་བོ་དང་གང་བྱུང་མང་བྱུང་ལབ་ནས་མི་འདུག་བས། དོན་དག་རྡོག་རྡོག་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། དཀའ་ངལ་དེ་ཚོ་ཚང་མ་རེད་བ། ངེད་ཀྱིས་ད་ཆུང་ཆུང་ཅིག་ལ་བརྩིས་ནས། མི་གཅིག་གི་མི་ཚེ་ལ་དཀའ་ངལ་མེད་ནས་ཁོ་རང་སྤྱི་ཚོགས་ཀྱི་ཐོག་ལ་སྐད་ཆ་བཤད་ནས་དཀའ་ངལ་སླེབས་པ་ལས། སོ་སོ་སྒེར་གྱི་ལས་ཀ་བྱེད་ནས་སོ་སོ་གི་དཀའ་ངལ་བཟོས་ནས་དཀའ་ངལ་སླེབས་པ་ལས། སྤྱི་ཚོགས་ཀྱི་ཐོག་ལ་མི་མང་པོ་ཅིག་ལ་ཞལ་འདེབས་ཞུ་ཡས་རག་ནས་རེད་བ། དཀའ་ངལ་སླེབས་ན་དགའ་གི་རེད་བ། རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ང་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ངེས་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ཅིག་གི་བསྟན་འཛིན་ཡེ་ཤེས་དུས་ནམ་ཡང་སེམས་ཤུགས་ཆག་གི་རེད་མ་བསམ། རེད་བ། ཨ་ནི་ང་ཁྱེད་རང་ཚོ་ལ་ད་དོན་དག་རྡོག་རྡོག་དེ་ང་འདི་ནས་ཁྱེད་རང་ཚོ་གི་ཅིག་སྒང་ལ་བསྡད་ནས་ཅིག་ཞེ་པོ་ཅིག་བཤད་མཁན་ཅིག་དང་ཁྱེད་རང་ཚོ་ལ་ངས་འདི་འདྲས་བཤད་ཡས་ཀྱི་འདི་འདྲས་ཡོད་བསམ་ཡས་འདྲ་བོ་ཅིག་ང་ལ་ཉན་མཁན་མང་པོ་ཡོད་བསམ་ནས་ངས་བཤད་ཡས་དང་འདི་འདྲས་ཀྱི་རིགས་ངས་རྩ་བ་ཉིད་ནས་མེད། རེད་བ། ཨོ་ཁེ། ཨ་ནི་ཚང་མ་ལ་ཚེ་རིང་བཀྲ་ཤོག་བླ་མའི་སྐྱབས།